ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆར་ལ་བས་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་129་དེ་གཅིག་གསན་ན་བསམས་སོང་། དེའི་ཆར་ད་དེ་རིང་འདི་ལ་བརྙན་ཐུང་129་ཡི་ནང་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་འགྱུར་བ་གསར་བ་ཡང་མིན་ན་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་ལ་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ཤེས་རིག་ལྷན་ཁང་གི་དེ་འདྲ་ད་ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ཡང་མིན་ན་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཐུང་ཐུང་ཞིག་བཤད་ན་བསམས་སོང་། ད་དེ་ཡང་དམིགས་བསལ་བཤད་དགོས་རྒྱུ་གནད་འགག་འདྲ་བོ་དེ་ག་པར་ཆགས་འདུག་ལབ་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕ་གིའི་ནང་ལ་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་ཞེ་པོ་ཞིག་ད་ལྟ་ཤེས་རིག་ལྷན་ཁང་ནང་སླེབས་བསྡད་ཀྱི་ཡོད། ད་དཔེར་ན་འགྱུར་བ་ག་འདྲ་སླེབས་ལབ་ན་ཨ་ནི་ད་ཁ་སང་སྔོན་མ་དེ་རིང་མི་མང་གིས་དེ་འདྲའི་གཞུང་ལ་ངོ་རྒོལ་རྒྱག་ཡ་ཡིན་ན་ཡང་མིན་ན་གཞུང་ལ་དེ་འདྲའི་ད་སྐད་འབོད་ཤུགས་ཆེ་བོ་རྒྱག་ཡ་ཡིན། ད་ཁོང་ཚོ་གི་སྙིང་དོན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་ཤེས་རིག་ལྷན་ཁང་གི་དེ་འདྲའི་སྲིད་འཛིན་ད་ལྟ་དེ་གོ་ཏ་བ་ཡ་ར་ཇ་པག་ས་དེ་ད་མ་སྲིད་འཛིན་ནས་རྩ་དགོངས་ཞུ་ཡོད་ལབ་མཁན་དེ་འདྲ་གི་ད་ཁོང་ཚོ་གི་ག་ལ། ད་གང་ལྟར་དམིགས་ཡུལ་ཞིག་ལ་བརྟེན་བྱས་ཨ་ནི་གཞུང་ལ་ངོ་རྒོལ་བྱས་ནས་སྐད་འབོད་བརྒྱབ་པ་རེད་བ། ད་ད་ལྟའི་ཆར་ཨ་ནི་དེ་གི་སྲིད་འཛིན་དེ་ད་གཞི་ནས་ཁོ་མ་གང་ལྟར་ད་རྩ་དགོངས་ཞུ་ཡས་ལབ་མཁན་དེ་འདྲ་གི་ད་སྐད་ཆ་ཅིག་བཤད་ཀྱི་རེད་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ཁོ་རྩ་དགོངས་ཞུ་ཡས་དང་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཤེས་རིག་ལྷན་ཁང་ནང་ལ་ཨ་ནི་དེ་འདྲ་གི་འགྱུར་བ་གལ་ཆེ་བོ་ཞིག་སླེབས་བསྡད་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟ་ཤེས་རིག་ལྷན་ཁང་གི་དེ་འདྲ་གི་ད་གནད་དོན་དེ་དང་འབྲེལ་བྱས་ཨ་ནི་ད་དེ་མཉམ་དུ་ང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟ་ང་ཚོ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཁ་ཤས་ཤིག་ད་སྔོན་མ་ཏིག་ཨ་རི་མཉམ་དུ་ཉེ་བོ་ཡིན་ན་ཡང་རྗེས་ལ་ཏིག་ཕར་རྒྱ་ནག་ལ་ཞེ་བོ་ཉེ་བོ་བྱས་འདྲ་བོ་དང་ཨ་ནི་ད་ཏིག་གང་ལྟར་རྒྱ་ནག་མཉམ་དུ་རྦད་དེ་འབྲེལ་བ་ཞེ་བོ་བཞག་མཁན་དེ་འདྲ་རྒྱལ་ཁབ་ཁ་ཤས་ཤིག་བྱུང་ཡོད་རེད། ད་མཐའ་མ་དེ་ལ་དེའི་རྒྱལ་ཁབ་དེ་ནང་ལ་ཡོད་རྒྱུ་གི་ད་འགོ་ཁྲིད་ཚང་མ་ལ་གང་ལྟར་དེ་འདྲ་གི་ད་ཕ་གིའི་ད་ག་ལབ་དེ་འདྲ་གི་འབྲས་བུ་ཡག་ཞིག་རྩ་བ་ཉིད་ཐོན་ཡོད་མ་རེད། ཚང་མ་ཞེ་བོ་དཀའ་ངལ་འཕྲད་ཡང་མིན་ན་སྲིད་འཛིན་ནས་དགོངས་ཞུ་བྱས་དེར་མང་པོ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེའི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། རྒྱལ་ཁབ་དེ་ཚོ་སུ་སུ་རེད། ཏིག་པ་རྒྱ་ནག་ལ་ཞེ་བོ་ཉེ་བོ་བྱེད་མཁན་དེ་རེད་བ། ཨ་ནི་ཁོ་ཚོ་ནང་ལ་དཀའ་ངལ་སུ་སུ་ལ་འཕྲད་ཡོད་རེད་ལབ་མཁན་དེའི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། དཔེར་ན་ཐད་ཀར་ད་ལྟ་དེ་གི་ད་ལྟ་ཤེས་རིག་ལྷན་ཁང་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་ཨ་ནི་ཤེས་རིག་ལྷན་ཁང་ཁྲིད་འགྲོ་བྱས་ཨ་ནི་ཁོ་དང་པོ་ཨ་རི་དེ་ཚོ་ལ་འགྲོ་ཡ་ཐབས་ཤེས་བྱས་རེད་དེ་ཨ་རི་གིས་ཁས་ལེན་བྱས་ཡོད་མ་རེད། རྡོག་རྡོག་བཤད་ན་ཨ་རི་གིས་ཁོ་ལ་ཕལ་ཆེར་བི་ཟ་སྤྲད་ས་མ་རེད་བ། འོ་ད་དེ་འདྲ་བོའི་གང་ལྟར་ད་སྲིད་འཛིན་དང་སྲིད་བློན་ཁ་ཤས་ཤིག་ང་ཚོ་ཨེ་ཤི་ཡའི་ནང་ལ་ཡོད་རེད་བ། འོ་དེ་ཚོ་སྐོར་ལ་ད་ལྟ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་རྡོག་རྡོག་ཕར་ཨ་རི་ལ་ངོ་རྒོལ་འདྲ་བོ་ཅིག་བྱེད་ཁ་བྱས་ན་ཨ་ནི་མཐའ་མ་དེ་ལ་ཨ་རི་ག་འདྲ་འདྲ་བོ་བྱེད་ཀྱི་འདུག་ལབ་མཁན་དེ་ད་ཅིག་ང་ཚོ་ཧ་གོ་འདུག་བསམ་འདུག་རེད་བ། ད་སྤྱིར་བཏང་དེ་ཨ་རི་གིས་བྱས་ཡོད་དང་མེད་དེ་ང་ཚོ་གསལ་བོ་ཡོད་མ་རེད། ཡིན་ནའང་ད་གནས་ཚུལ་གྱི་འཕེལ་རིམ་མང་པོ་ཞིག་ལ་བལྟས་པ་ཡིན་ན་ཡང་ཞེ་བོ་ལྟ་ཡ་བྱས་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་དེ་ཚོ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་བཤད་ཅིག་ཆགས་བསྡད་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་128་ཀྱི་ནང་ལ་ག་རེ་བཤད་ལབ་ན་ཨ་ནི་ད་དེ་འདྲ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ད་ལྟ་དེ་གི་ཨི་ཟི་རལ་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་དེ་འདྲ་གི་འཚམས་གཟིགས་གལ་ཆེ་བོ་ཞིག་ལ་འགྲོ་ཡི་ལབ་ཡིན་པ། ཨ་ནི་ད་དེ་གི་འཚམས་གཟིགས་དེ་གི་ཁྲོད་ནས་ཨ་ནི་མདང་དགོང་དུ་ཨ་ནི་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ཕར་ཨི་རན་ལ་དེ་འདྲ་གི་ད་གནོན་ཤུགས་སྤྲད་ཡིན་ན་རེད། ཡང་མིན་ཨི་རན་ལ་དེ་འདྲ་གི་སྡིགས་ར་སྤྲད་ཡིན་ད་དེ་འདྲ་གི་ད་སྐད་ཆ་ཤུགས་ཆེ་བོ་ཞེ་བོ་ཞིག་ལབ་རེད། ད་ག་རེ་ལབ་རེད་ཟེར་ན་ཨ་ནི་གལ་སྲིད་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མཚམས་མ་བཞག་པ་ཡིན་ན་ཨ་ནི་ད་ཨ་རི་གི་རྦད་དེ་མཐའ་མ་ཐབས་ཤེས་དེ་ཨ་ནི་དམག་བཏང་གི་ང་གཉིས་དེ་འདྲ་སྐད་ཆ་དེ་འདྲ་ཅིག་བཤད་རེད་བ། འོ་དེ་བཤད་པ་ནང་དུ། དེ་བཤད་པ་ནང་ལྟར་ད་ད་ལྟའི་ཆར་ད་ཕར་ཨི་རན་ལ་དེ་འདྲ་གི་སྡིགས་ར་སྤྲད་མཁན་ཡང་མིན་ན་ཕར་ཨི་རན་ལ་དེ་འདྲ་གི་གནོན་ཤུགས་སྤྲད་མཁན་དེ་ད་ད་ལྟའི་ཆར་ལ་ཨ་རི་གཅིག་པུ་ཙམ་མ་ཡིན་པ་རེད་བ། ད་ད་ལྟའི་ཆར་ལ་ཨ་རི་དང་ཨི་ཟི་རལ་མཉམ་དུ་དེ་འདྲ་གི་ད་ཁོང་ཚོ་གི་ཁྱབ་བསྒྲགས་གལ་ཆེ་བོ་ཡང་མིན་ན་དེ་ཚོ་ཁོང་ཚོ་གི་ད་ག་ལ་དེ་འདྲ་ཆིངས་ཡིག་འདྲ་བོ་གལ་ཆེ་བོ་ད་ལྟའི་ཆར་བཞག་གི་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ཨི་རན་གྱིས་དེ་འདྲ་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ན་ཨ་ནི་དེ་ལ་ཨ་རི་གཅིག་པུ་མ་ཡིན་པ་ཨ་རི་དང་ཨི་ཟི་རལ་མཉམ་དུ་ག་རེ་བྱེད་ཀྱི་ཡིན་ལབ་མཁན་དེ་ག་ལ། ཁོ་ཚོ་གི་ཆིངས་ཡིག་འདྲ་བོ་གལ་ཆེ་བོ་ཅིག་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ང་ཚོ་ག་ལ་བར་དེ་འདྲ་གི་ད། དེ་ལྟར་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དང་ཨ་ནི་ལྷོ་ཡུཀ་རེན་གནས་སྟངས་དེ་ཚོ་ནང་ད་ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་གལ་ཆེ་བོ་དང་ཨ་ནི་གནས་ཚུལ་གསར་པ་དང་དམིགས་བསལ་གྱི་གལ་སླེབས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ནང་ལ་དེ་ཚོ་སྐོར་ལ་དམིགས་བསལ་གལ་ཅིག་མེད་རེད་བ། ད་དེ་རིང་ང་ཚོ་འདི་ལ་འདི་ལྟར་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་གནད་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ཡང་མདང་དགོང་དུ་བ་འགོ་ནས་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་སེན་ཊར་ལབ་དགོས་རེད་བ། ཨ་ནི་ཡུཀ་རེན་གྱི་དཀྱིལ་མ་དེ་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་བོ་དེ་འདྲ་ག་རེ་ཟ་ང་ཚོ་ཡི་ད་ ད་གིན་གྲོང་ཁྱེར་དེ་ལ་མིང་བྲིས་བཞག་དུས་སུ་གོ་བ། འདི་རེད་ཤག་ཝིན་སི་ཏ་ལབ་མཁན་གྱི་དེ་འདྲ་གི་གྲོང་ཁྱེར་ཞིག་འདུག་བ། ཨ་ནི་དེ་གི་གྲོང་ཁྱེར་དེ་ལ་ཡང་མདང་དགོང་དང་འགོ་ནས་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་རྦད་དེ་ང་ཚོ་གི་འབར་མེ་ཤུགས་འཕུར་མདའ་ལབ་དགོས་རེད་བ། མེ་ཤུགས་འཕུར་མདའ་གསུམ་ཙམ་ཞིག་གང་ལྟར་ཕ་གིར་གཡུག་བཞག་ཨ་ནི་ཕ་གི་ད་ཐོག་བརྩེགས་ཁང་ཟེར་ད་ང་ཚོ་ལས་ཁུངས་ཡོད་རྒྱུ་དེ་ལ་གཡུག་འདུག་བ། ཨ་ནི་ད་དེའི་ནང་ལ་ཁོ་རང་མི་ཁོ་རང་ད་ཕལ་ཆེར་མི་20་ཙམ་གྲོངས་འགྲོ་ཡ། ཨ་ནི་ད་དེའི་ནང་ལ་སྤུ་གུ་ཡང་གསུམ་ཟེར་བའི་སྐད་ཆ་འདུག་རེད་བ། ཨ་ནི་ད་རུང་ཡིན་ན་མི་མང་པོ་ཞིག་ད་ཕའི་ས་འོག་ལ་ཤོར། ད་ད་རུང་ད་ལྟ་ཕའི་མི་ག་ཚོད་གྲོངས་ཡོད་མེད་དང་ག་ཚོད་རྨས་སྐྱོན་ཕོག་ཡོད་དེ་ད་རུང་ཡང་འཕར་ཡ་ཅིག་མ་གཏོགས་མར་ཉུང་རུ་འགྲོ་ཡ་ཅིག་གང་ཡང་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་དང་འགོ་ནས་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ད་གང་ལྟར་ཁ་སང་ཉི་མ་ལས་གཏོར་སྐྱོན་ཞེད་སྣང་སོགས་བཏང་ཡ་ཅིག་ཡང་མདང་དགོང་བྱས་ཤག་རེད་བ། ཨ་ནི་དེ་བྱས་ཚར་རྗེས་ད་ག་རང་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཡང་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། ད་སྐྱོན་བརྗོད་ག་རེ་བྱས་ཟེར་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་གཅིག་པ་གཅིག་རྐྱང་རེད་ལབ་ད། རེད་བ། ཨ་ནི་དམིགས་བསལ་ཡིན་ད་ད་ལྟའི་ཆ་ལ་ར་ཤི་ཡ་ལབ་མཁན་དེ་འཇིགས་སྐུལ་རིང་ལུགས་པའི་དེ་འདྲ་གི་རྒྱལ་ཁབ་འདྲ་ཆགས་ཤག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་བྱེད་སྟངས་འདི་ལ་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་ད་ཕར་ཉེས་པ་ག་རེ་བཏང་འདུག་རྒྱལ་སྤྱིའི་ངོས་ནས་དེ་འདྲ་བྱས་ཏེ་ག་འདྲ་སེ་བཀག་དགོས་འདུག་ལབ་མཁན་ག་ཡིན་གཅིག་གཅིག་བྱེད་དགོས་འདུག་ལབ་མཁན་དེ་འདྲའི་སྐད་ཆ་ཅིག་ཛེ་ལན་སི་ཀིའི་ངོས་ནས་ལབ་ཡ་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་གལ་ཆེ་བོ་ཞིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ར་ཤི་ཡ་ལ་ད་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ག་ཚད་བྱེད་ཀྱི་ཡོད་ན་གང་ད་རུང་ཡིན་ན་ཁོང་ཚོ་གིས་འདི་མཚམས་བཞག་གི་མི་འདུག་བ། ག་རེ་མཚམས་བཞག་མི་འདུག་ལབ་ན། ཨ་ནི་ད་མི་མང་དཀྱུས་མ་བསྡད་ས་གི་དེ་འདྲའི་ཐོག་བརྩེགས་ཁང་ཆེན་ལ་དེ་འདྲའི་གཏོར་སྐྱོན་བཏང་ཡ། ཨ་ནི་དེ་ནང་མི་མང་མང་པོ་གྲོངས་འགྲོ་ཡ། ད་དེ་ཚོ་ཚང་མ་ཧ་གོ་གིན་གོ་ན་ད་རུང་ར་ཤི་ཡ་ཞེ་པོ་བྱེད་བསྡད་ཀྱི་འདུག་རེད་བ། འོ་ད་དེ་བྱེད་ཀྱི་རྒྱུ་མཚན་དང་དམིགས་ཡུལ་ཅིག་ག་རེ་ཡོད་རེད་ལབ་མཁན་ང་ཚོ་ཅིག་གོ་ཚོད་ན་བསམ་སོང་རེད་བ། ད་དེ་དམིགས་ཡུལ་མེད་པ་ཡིན་ན་ཨ་ནི་ར་ཤི་ཡ་ཁོ་རང་གི་དེ་འདྲ་གི་ད་མིང་ཡིན་ན་རེད། ཡང་མིན་རྒྱལ་ཁབ་ཁོ་རང་གི་དེར་མཐོང་དེ་བརླག་ཡ་དེ་ཆགས་འགྲོ་ཡོད་ར། རྒྱུ་རྐྱེན་འགྲོ་ཆགས་ཡོད་ར། དེ་འདྲ་ཞེད་སྣང་ཚོ་དམག་མི་མེད་ས་གང་ཞིག་དམག་མི་མེད་རྒྱུ་དེ་འདྲ་གི་ད་མི་མང་དཀྱུས་མ་མང་པོ་ལ་གཡུག་ན་ཨ་ནི་ཕ་གི་ན་མི་ད་ང་ཚོ་དེ་ག་ལ་དེ་འདྲ་གི་ཉེས་པ་མེད་རྒྱུ་མི་མང་པོ་གྲོངས་འགྲོ་ན་ད་དེ་འཇིགས་སྐུལ་རིང་ལུགས་བྱེད་སྟངས་གཅིག་པ་གཅིག་རྐྱང་ཆགས་ཡོད་རེད་བ། འོ་དེ་འདྲ་བྱེད་པ་དེ་ག་ད་ཕ་གི་ཏག་ཏག་བསྡད་ཀྱི་མེད། ར་ཤི་ཡ་ཧ་གོ་ཡིན་གོ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་རྒྱུ་དེ་ང་ཚོ་ད་ཐུང་ཐུང་ཞིག་དེ་རིང་བརྙན་ཐུང་ནང་གོ་ཚོད་ན་བསམ་སོང་རེད་བ། ད་དེ་ད་ལྟའི་ཆ་ལ་ང་ཚོ་དེ་རིང་མཁས་དབང་དེ་འདྲ་ཡིན་ན་རེད། ཡང་མིན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་ལབ་ཀྱི་རེད་ཟེར་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་མི་མང་དཀྱུས་མ་བསྡད་ས་ལ་གཏོར་སྐྱོན་བཏང་རྒྱུ་མཚན་གཙོ་བོ་དེ་ཨ་ནི་མི་མང་དཀྱུས་མ་ལ་གནོན་ཤུགས་སྤྲད་རེད་བ། ད་རྡོག་རྡོག་དེ་རྦད་དེ་བྱས་མང་དྲགས། མཐའ་མ་དེ་ལ་མི་མང་འུ་ཐུག་བྱས། ད་འུ་ཐུག་གི་སྐབས་སུ་ཨ་ནི་ཐབས་ཤེས་ཤིག་བཙལ་དགོས་རེད་བ། ཨ་ནི་ཐབས་ཤེས་དེ་ནི་ད་ཕར་ར་ཤི་ཡའི་རྩ་ལ་འགྲོ་བྱས་མ་གཡུག་ལབ་ན་དེ་ར་ཤི་ཡས་ད་མཚམས་བཞག་གི་མ་རེད་བ། འོ་དེ་འདྲ་སོང་ཨ་ནི་མཐའ་མ་དེ་ལ་ཐབས་ཤེས་དེ་ད་སུ་བཀར་རེད་ལབ་ན་ཨ་ནི་ཡུཀ་རེན་གཞུང་བཀར་རེད། ཨ་ནི་ཡུཀ་རེན་གཞུང་བཀར་བྱས་ཨ་ནི་ད་འདི་དཀའ་ངལ་དེ་བཀག་ཡ་ཆེད་དུ་ཨ་ནི་ར་ཤི་ཡ་མཉམ་དུ་ད་སྐད་ཆ་བཤད་དགོས་རེད་ཟེར་བ། ཨ་ནི་སྐད་ཆ་དེ་བཤད་ཡོད་སྐབས་སུ་ད་གང་ལྟར་ཏིག་སི་ཡུཀ་རེན་གཞུང་ངོས་ནས་ཀླད་སྟོང་ཡང་དེ་འདྲ་ཅིག་ད་མ་བྱེད་རང་བྱེད་ཐུབ་པའི་དེ་འདྲ་ཅིག་ཕ་གིའི་འགྱུར་བ་ཞིག་ཡོང་བའི་ཆེད་དུ་ཨ་ནི་ར་ཤི་ཡའི་ངོས་ནས་ད་བྱེད་ཀྱི་ཡོད་ལབ་ད། ད་མི་མང་དཀྱུས་མ་གཏོར་སྐྱོན་དང་ཡང་མིན་ན་མི་མང་དེ་ད་ང་ཚོ་ཁ་ལོ་ད་ཉེས་པ་མེད་ཀྱི་མི་མང་བསྡད་ས་མང་པོ་ལ་གཏོར་སྐྱོན་བཏང་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་དེ་འདྲ་ཞིག་ལ་གཞི་བཞག་བྱས་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་རེད་ལབ་ཀྱི་རེད་བ། ད་སྤྱིར་བཏང་གནས་ཚུལ་གྱི་འཕོ་འགྱུར་དང་ཚུར་བལྟས་ན་ཕལ་ཆེར་དེ་འདྲ་བོ་ཞིག་ད་100%ཡིན་ས་རེད། ད་འདི་ག་རེ་ཟེར་ན་ཨ་ནི་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ང་ཚོ་གྲོས་མོལ་བྱས་སྐད་ཆ་ག་ལ་གང་འཚམ་ཅིག་སླེབས་ཡོད་རེད། ཨ་ནི་དམིགས་བསལ་གྱི་གྲོས་མོལ་ཡང་ག་ལ་གང་འཚམ་ཅིག་ཁ་སང་ཉི་མ་ག་ད་ཐེངས་མ་གཉིས་གསུམ་ཅིག་བྱས་ཚར་རེད་བ། ད་ཡིན་ན་དེའི་གྲོས་མོལ་དེ་ཚོ་ནང་ལོགས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཕ་ཁ་ལོ་ར་ཤི་ཡའི་ཆ་རྐྱེན་ཁས་མ་ལེན་ཡས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་གྲོས་མོལ་བྱེད་སྐབས་སུ་ཨ་ནི་ང་ཚོ་ཡུཀ་རེན་གྱི་དེ་འདྲའི་ས་ཆ་ཅིག་ཕར་ཆ་རྐྱེན་ལ་བཞག་དེ་ར་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་རེད་ད། ད་རྡོག་རྡོག་དེ་གི་ཤུགས་ལ་གྲོས་མོལ་ག་རེ་ཡིན་ན་བྱས་ན་འགྲིག་གི་རེད་ཟེར། ཆ་རྐྱེན་ག་རེ་ཡིན་ན་བསྟན་ན་འགྲིག་གི་ཟེར་བ། ཡིན་ན་ཁྱེད་ཚོ་གི་ཆ་རྐྱེན་དེ་ནང་ལ་ཨ་ནི་ང་ཚོ་གི་ས་ཆ་ཅིག་ཨ་ནི་ཁྱེད་ཚོ་འོག་ལ་སྤྲད་དགོས་ལབ་མཁན་དེ་རྩ་བ་ཉིད་ནས་ཁས་ལེན་གི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་ཡུཀ་རེན་གྱི་རྟག་པར་ལབ་བསྡད་ཡོད་རེད་ལ། ཨ་ནི་དམིགས་བསལ་གྱི་དེང་སང་ཉེ་ཆར་རང་ལབ་ཚར། ད་གྲོས་མོལ་བྱས་ན་འགྲིག་གི་རེད་ཟེར་བ། ཡིན་ན་གྲོས་མོལ་ནང་ལ་ཆ་རྐྱེན་ས་ཆ་ཅིག་ཕར་སྤྲད་དེ་རྩ་བ་ཉིད་ནས་ཡོང་སྲིད་མ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡ་ན་ད་གང་ལྟར་དེ་ཁོ་རང་ཚོ་དེ་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ཨ་ནི་ད་དེ་འདྲའི་གང་ལྟར་མི་མང་དཀྱུས་མ་ལ་ཕ་གིར་ད་དཀའ་ངལ་ཞེ་པོ་སྤྲད། ཨ་ནི་མཐའ་མ་མི་མང་འུ་ཐུག་བྱས་ཨ་ནི་ཡུཀ་རེན་གཞུང་ལ་དེ་འདྲའི་གི་ད་གནོན་ཤུགས་དེ་སྤྲད་བྱས་ཨ་ནི་དེ་འདྲའི་གི་ད་ཕར་ཚུར་ས་ཆ་ཐོབ་པའི་དེ་འདྲ་ཅིག་བྱེད་ཀྱི་ཡ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ཕལ་ཆེར་ང་རང་གིས་བལྟས་ན་དེ་འདྲ་འདྲ་བོ་ཅིག་ད་མཐོང་བསྡད་འདུག་རེད་བ། དེའི་ཆ་ནས་ད་དེ་མཉམ་དུ་ང་ཚོ་ད་འདི་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གོང་དུ་ད་ངས་ལབ་ཡིན་པ་དེ་ཏུར་ཀིའི་ནང་ལ་དེ་འདྲ་གི་ད་ཡུཀ་རེན་གྱི་སྐུ་ཚབ། ཨ་ནི་ར་ཤི་ཡའི་སྐུ་ཚབ། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ། ཨ་ནི་ཏུར་ཀི་གི་སྐུ་ཚབ་ཁོང་ཚོ་བཞི་དེ་ཕ་གིའི་ནང་ལ་དེ་འདྲ་གི་ད་གྲོས་མོལ་གལ་ཆེ་བོ་བྱེད་ཀྱི་ལབ་ཡིན་པ། ཨ་ནི་ད་ཡུཀ་རེན་གྱི་འབྲུ་དེ་ཚོ་ཕར་བཏང་མ་ཐུབ་དེ་ཚོ་ཕར་ད་བཏང་ཐུབ་པའི་ཆེད་དུ་ཨ་ནི་དེ་འདྲ་གི་ཁོང་ཚོ་གི་གྲོས་མོལ་གལ་ཆེ་བོ་ཞིག་ངས་བྱེད་ཀྱི་ཡོད་ལབ་ཡིན་པ། ཨ་ནི་ད་གོང་བརྙན་ཐུང་ནང་གི་ག་རེ་ལབ་རེད་ཟེར་ན། ཨ་ནི་དེའི་གྲོས་མོལ་ནང་ལ་དེ་འདྲ་གི་འབྲས་བུ་ཞེ་དྲག་ཅིག་ཐོན་མི་འདུག་ཨ་ནི་དམིགས་བསལ་གྱི་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁོ་རང་གཉིས་བར་ལ་དེ་འདྲ་གི་ཕན་ཚུན་བར་སྐྱོན་བརྗོད་བྱས་ཙམ་ཞིག་མ་གཏོགས་ཨ་ནི་དེ་འདྲ་གི་ད་ཁས་ལེན་ཅིག་གང་ཡང་བྱུང་མི་འདུག་ཞེས་ད་གོང་གི་བརྙན་ཐུང་ནང་བཤད་ཡིན་པ་རེད་བ། ད་ཡིན་ན་དེ་མཉམ་དུ་ད་གོང་གི་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ད་གོང་ཡང་དེའི་རྗེས་ལ་ཡང་དེ་འདྲ་གི་ཡང་དེ་འདྲའི་ཁོ་ཚོ་བར་གྲོས་མོལ་དེ་མུ་མཐུད་བྱས་བྱས་ཡང་དེ་འདྲའི་འབྲས་བུ་དེ་ཡོང་སྲིད་ཀྱི་རེད་ཞེས་ད་གོང་གི་བརྙན་ཐུང་ནང་བཤད་ཡིན་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ཁོ་ཚོ་དེའི་གྲོས་མོལ་ནང་ལ་ད་ འབྲས་བུ་འདྲ་ཅིག་ཐེབས་སོང་ལབ་ཀྱི་རེད་བ། ད་དེ་ཡང་ཏར་ཀི་གི་ད་ལྟ་ང་ཚོ་ད་བདེ་སྲུང་གི་བཀའ་བློན་ངོས་ནས་ད་ཕར་ཁྱབ་བསྒྲགས་ག་རེ་བྱས་ཡིན་ལབ་ན། ཨ་ནི་ད་ད་ལན་ང་ཚོ་ཡི་དེ་ག་རེ་ཟ། གྲོས་མོལ་ནང་ལ་དེ་འདྲ་གི་ད་འབྲས་བུ་ཐེབས་སོང་ལ། རྡོག་རྡོག་འབྲས་བུ་ལབ་ན་ད་ཡུཀ་རེན་གཞུང་དང་ཨ་ནི་ར་ཤི་ཡ་གཞུང་གཉིས་ཆ་ངོས་ནས་དེ་འདྲ་གི་ད་དེ་འདྲ་ཁོ་རང་ཚོ་བསྟན་རྒྱུ་ཆ་རྐྱེན་དེ་ཁས་ལེན་སོང་ལབ་རེད་བ། ད་དེ་གི་རྡོག་རྡོག་ཤུགས་ལ་ག་རེ་ལབ་རེད་ཟེར་ན། ད་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཨ་ནི་མཚོ་ནག་པོ་བརྒྱུད་བྱས་ད་དབོར་ཐུབ་ཀྱི་ཡོད་པའི་དེ་འདྲའི་ད་གང་ལྟར་གནས་སྟངས་ཤིག་ཕ་གི་ནང་ལ་ད་ག་ལ་ད་དེ་འདྲ་འགྱུར་བ་ཞིག་ཕ་གི་ནང་བྱུང་ཤག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་སྔར་གྱིན་ལན་ཟེར་ད་ཕ་གི་ང་ཚོ་གི་ད་ཡུཀ་རེན་གྱི་འབྲུ་རིགས་བཙོང་ས་གི་རྒྱལ་ཁབ་ཡོད་རེད་བ། འོ་དེ་ཚོ་ནང་ལ་དབོར་ཐུབ་པའི་དེ་འདྲ་གི་ད་ཕ་གི་ནང་ལ་ད་གང་ལྟར་ཁོང་ཚོ་གི་ཁས་ལེན་འདྲ་བོ་ཅིག་བྱུང་ཤག་རེད་བ། ད་དཔེར་ན་དེ་གི་འབྲུ་རིགས་དེ་ཚོ་དབོར་ཡས་ལ་དེ་འདྲ་གི་ད་ཕ་གི་རོགས་པ་བྱེད་མཁན་རེད་བ། དེ་ཨ་ནི་ད་ཏར་ཀི་དེ་གཙོ་བོ་ཅིག་ཆགས། ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་ལོགས་ལ་ཅིག་ཡོད་ས་རེད་བ། འོ་དེ་འདྲ་གི་ཡང་ད་ལྟའི་ཆ་ལ་ཕ་གི་གནས་ཚུལ་གལ་ཆེ་བོ་ཅིག་སླེབས་ཤག་རེད་བ། ད་ཡིན་ན་ད་ལྟ་དེ་ལབ་པ་ཙམ་ཞིག་མ་གཏོགས་ཨ་ནི་ཡང་རྦད་དེ་སང་ཉིན་གནངས་ཉིན་ལམ་སང་འབྲུ་རིགས་དེ་དབོར་ཐུབ་ཡོད་ལབ་མཁན་དེ་འདྲ་ཡང་ལས་སླ་བོ་ཞིག་ད་ལྟ་ཡོད་མ་རེད་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་རེད། བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ད་ག་འདྲ་སེ་དབོར་ཐུབ་སོང་། ཨ་ནི་དབོར་བའི་སྐབས་སུ་ཡང་ཕན་ཚུན་བར་དཀའ་ངལ་ག་རེ་ག་རེ་བྱུང་གི་འདུག་ལབ་མཁན་དེ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དམག་དེ་གནས་སྟངས་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་འདྲ་བོ་ཅིག་ད་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་འདྲའི་ཤེས་རིག་ལྷན་ཁང་གི་དེ་འདྲའི་ད་ད་ལྟའི་ཆར་ཕ་གི་དེ་འདྲའི་ཆབ་སྲིད་ཀྱི་དཀའ་ངལ་ཡིན་ན་རེད། ཡང་མིན་ན་དེ་འདྲའི་ད་དཔལ་འབྱོར་གྱི་དཀའ་ངལ་ཞིག་སྐོར་ལ་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་དེ་འདྲ་གལ་ཆེ་བ་ཞིག་ཨ་ནི་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཁ་ཤས་ཤིག་རྒྱ་ནག་ལ་ཞེ་པོ་ཉེ་བོ་བྱས་དང་ཨ་ནི་ཨ་རི་མཉམ་དུ་བར་ཐག་རིང་པོ་བཞག་མཁན་དེ་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་མིན་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་དང་པོ་དེ་ལ་ང་ཚོ་ད་ལྟའི་ཆར་ཕ་གིའི་ཤེས་རིག་ལྷན་ཁང་གི་གནས་སྟངས་དེ་ལ་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ཕ་གི་ནང་ལ་ད་ལྟ་ག་རེ་ཟ། གནས་སྟངས་དེ་ཏོག་ཙམ་ཞི་འཇམ་ད་ཞི་འཇམ་པ་ཞེ་དྲག་ད་དེ་རིང་ཞི་འཇམ་ཡོད་མ་རེད་བ། ད་རུང་ཡིན་ན་ཕ་གི་ནང་ལ་དཀའ་ངལ་ཤུགས་ཆེ་བོ་ཡོད་པའི་དེ་འདྲ་གི་ད་གནས་སྟངས་ཅིག་ལ་བསྡད་རེད་བ། ད་དང་གོང་དུ་འགྱུར་བ་གལ་ཆེ་བོ་ག་རེ་སླེབས་ལབ་ན། ཨ་ནི་ད་ལྟ་འདི་གི་ད་ཤེས་རིག་ལྷན་ཁང་གི་ད་ལྟ་སྲིད་བློན་ད་ལྟ་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་དེ་ཁོ་རང་བྲོས་འགྲོ་ཡིན་པ། ཨ་ནི་ཁོ་ཁ་སང་དང་པོ་བྲོས་བྱས་ག་པར་འགྲོ་ཟེར་ན་མཱལ་དིབ་ནང་ལ་འགྲོ་རེད་བ། ད་ལྟ་ཁོ་རང་ཁྱིམ་མཚེས་རྒྱལ་ཁབ་ད་ཉེ་བོ་རེད་བ། མཱལ་དིབ་དེ་ཚོ་རེད་བ། ཨ་ནི་དེའི་ནང་ལ་བསྡད། ཨ་ནི་ཕ་གི་ནང་ལ་ཁོ་ཕ་གིར་བྲོས་འགྲོ་བ་ཡིན་ན་ཨ་ནི་ད་རུང་ཁོ་ཡི་དེ་ད་ལྟ་ཁོ་རང་རྩ་དགོངས་ཞུ་ཡས་ཡིན་ལབ་མཁན་ད་ད་ལྟ་གཞུང་འབྲེལ་གྱི་ཐོག་ནས་དེ་ད་རུང་གི་རྩ་དགོངས་ཞུ་གི་ཡོད་མ་རེད་བ། ཕ་གི་ནང་ལ་བྲོས་འགྲོ་ཡས་ཙམ་མ་གཏོགས་ཨ་ནི་རྩ་དགོངས་དེ་ཞུ་རོགས་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཤེས་རིག་ལྷན་ཁང་མི་མང་གིས་ཡིན་ན་ཡང་དེ་ད་རུང་ད་ང་ཚོ་སྐད་འབོད་རྒྱག་ཡ་དང་ཨ་ནི་དམིགས་བསལ་དེ་འདྲའི་ད་ང་ཚོ་གཞུང་གི་དེ་ལས་ཁུངས་གལ་ཆེ་བོ་ནང་ལ་འཛུལ་བྱས་ཕ་གི་ནང་ལ་ད་མི་མང་བསྡད་བཞག་དེ་ད་རུང་ཡང་དེ་མཚམས་བཞག་གི་ཡོད་མ་རེད། ད་ག་རེ་ཟེར་མི་མང་གི་སྙིང་དོན་གཙོ་བོ་དེ་ཨ་ནི་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་དེ་གཞུང་འབྲེལ་གྱི་ཐོག་ནས་རྩ་དགོངས་ཞུ་དགོས་ཡས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གོང་དུ་ད་གཞི་ནས་ད་ལྟ་དེ་གི་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་དེ་ད་རྩ་དགོངས་ཞུ་ཡིན་ལབ་རེད་བ། ཨ་ནི་རྩ་དགོངས་ཞུ་ཡས་དེ་ན་ཁོ་གི་གང་ལྟར་ཁོ་རང་གི་ཡི་གེ་དེ་སུ་ལ་བཏང་ལབ་ཟེར་ན་ཨ་ནི་ཤེས་རིག་ལྷན་ཁང་གི་ང་ཚོ་དེ་འདྲ་ད་གྲོས་ཚོགས་ཀྱི་ཚོགས་གཙོ་ཡོད་རེད་བ། ཚོགས་གཙོ་ལ་བཏང་རྗེས་ད་ཁོ་གཞུང་འབྲེལ་གྱི་ཐོག་ནས་རྩ་དགོངས་ཞུ་ཡིན་ལབ་མཁན་དེ་འདྲ་གི་ད་གང་ལྟར་ད་གོང་དུ་དེར་གནས་ཚུལ་འགྱུར་བ་ཞིག་སླེབས་རེད་བ། ད་དེ་ཡང་ད་ལྟ་ག་ལབ་ཀྱི་རེད་ཟེར་ན་ད་ལྟ་དེ་གི་ཤེས་རིག་ལྷན་ཁང་གི་ད་ལྟ་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་དེ་གི་རྩ་དགོངས་ད་ལྟ་ཞུས་ཀྱི་རྒྱུ་མཚན་གཙོ་བོ་དང་ག་རེ་ལབ་ན། ཨ་ནི་ད་ཁོ་རང་ད་དེ་འདྲ་གི་ཕ་གང་ལྟར་ད་རྒྱལ་ཁབ་ཅིག་ལ་བྲོས་འགྲོ་ཡ་ཡང་མིན་ན་རྒྱལ་ཁབ་ཅིག་སྐྱབས་བཅོལ་འགྲོ་ཡ་རེད་བ། ཨ་ནི་ད་དེ་ཁོ་རང་གི་ད་སྐྱབས་བཅོལ་འགྲོ་ས་གི་མཐའ་མ་གི་ད་རྒྱལ་ཁབ་འགྲོ་འདུག་རེད་བ། ད་མཐའ་མ་ང་རྒྱལ་ཁབ་དེ་ལ་ད་དེ་ན་ང་ལ་ཕལ་ཆེར་ད་ཁྲིམས་དང་གང་ཅིའི་ཐད་ནས་གང་དེ་ན་ང་སྲུང་སྐྱོབ་བྱེད་ཐུབ་པས་ད་ང་དེ་ལ་བསྡད་ཐུབ་ས་རེད་ལབ་མཁན་དེ་སླེབས་པ་ན་ཨ་ནི་གཞི་ནས་ཁོ་ཡི་དེ་འདྲ་གི་ད་རྩ་དགོངས་ཞུ་ཡིན་ལབ་མཁན་དེ་འདྲ་ཅིག་སྐད་ཆ་ཅིག་བྱུང་ཡོད་ས་རེད་བ། ད་སྤྱིར་བཏང་ཁོ་དེ་ཁ་སང་མཱལ་དིབ་ལ་སླེབས་སྐབས་སུ་ད་ཁོ་རྩ་དགོངས་དེ་ཞུས་ཡས་མ་རེད་བ། ཨ་ནི་ད་དེ་གི་རྗེས་ལ་མདང་དགོང་ད་ཁོ་ད་སིང་ག་པུར་ནང་ལ་འགྲོ་རེད་བ། ཨ་ནི་སིང་ག་པུར་ནང་འགྲོ་ཚར་རྗེས་ལ་ཨ་ནི་གཞི་ནས་ད་ཁོ་དེ་ད་ག་རེ་ཟ། ད་དེ་གི་རྩ་དགོངས་ཞུ་ཡས་དེ་རེད་ཡི་གེ་དེ་འདི་བཏང་ཡས་རེད་བ། ད་དེ་ཡང་ཁོ་ག་རེ་ཟ་ད་དེ་ག་རེ་ཟ། རྒྱལ་ཁབ་ད་ཁོ་རང་ཏིག་ད་སྲུང་སྐྱོབ་བྱེད་ཐུབ་མཁན་དང་ཨ་ནི་ཁོ་རང་གི་དེ་རེད་ད་ག་ལབ་ད་ང་ཚོ་གི་ད་སྲུང་སྐྱོབ་འགན་ལེན་བྱེད་ཐུབ་མཁན་རྒྱལ་ཁབ་ད་མ་སླེབས་སྔོན་ལ་ཨ་ནི་ཁོ་རྩ་དགོངས་ཞུ་ཡས་འདྲ་མ་འདྲ་བྱས་པ་ན་ཡང་ཁོ་ཟིན་མེད་ཀྱི་ཉེན་ཁ་ཡོད་ལབ་རེད་བ། ད་ཁོ་དེ་འདྲ་གི་རྒྱལ་ཁབ་གཅིག་ནས་གཅིག་ལ་ཕར་སྐད་ཆ་བཤད་ནས་ཁོ་ཟིན་མེད་ལབ་ཡས་དེ་རེད་ཉེན་ཁ་ཡོད་སོང་ཙང་ཨ་ནི་ཁོ་རྩ་དགོངས་ཞུ་ཡས་མ་ལབ་རེད་བ། ད་རྡོག་རྡོག་ཁོ་གང་ལྟར་སིང་ག་པུར་སླེབས་ཚར་རྗེས་ལ་ཨ་ནི་ཁོ་རྩ་དགོངས་དེ་ཞུས་ཡས་ཅིག་ལབ་ཀྱི་རེད་བ། ད་ཡིན་ན་སིང་ག་པུར་གྱི་ངོས་ནས་ཡང་ད་ལྟ་སིང་ག་པུར་གྱི་དེ་འདྲ་ཕྱི་སྲིད་བློན་ག་ལབ་ད་ང་ཚོ་བློན་ཆེན་གྱི་གཞུང་ནས་མ་ད་ལྟ་ང་ཚོ་གི་ལས་ཁུངས་ནས་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ད་ལན་གོ་ཏ་བ་ཡ་ར་ཇ་པག་ས་ང་ཚོ་འདི་ལ་སིང་ག་པུར་ལ་ཡོང་གི་རྒྱུ་མཚན་འདི་ཨ་ནི་ཁོ་མི་སྒེར་གྱི་དེ་འདྲ་གི་ད་ཅིག་ག་ལབ་ང་ཚོ་གི་ད་ང་ཚོ་ད་ཊི་རིབ་ལབ་དགོས་རེད་ཅིག་ག་རེ་བྱས་ད་ང་ཚོ་ག་ལབ་དེ་འདྲ་གི་ད་འགྲོ་རྒྱུ་ཅིག་ཙམ་ཅིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་ད་ང་ཚོ་སིང་ག་པུར་ངོས་ནས་ཁོ་ལ་དེ་འདྲ་ད་སྐྱབས་བཅོལ་གྱི་གནས་སྟངས་ཚང་མ་སྤྲད་ནས་སླེབས་རྒྱུ་དེ་འདྲ་གལ་མེད་ལབ་རེད་བ། དེ་འདྲ་ང་ཚོ་ད་ལྟ་གལ་སྤྲད་མེད་ལ་ཨ་ནི་དེ་འདྲ་སྤྲད་ཡང་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་གི་ཁྱབ་གསལ་བསྒྲགས་བྱས་འདུག་རེད་བ། ཨ་ནི་ད་དེ་ཉིན་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ཨ་ནི་ད་ གོ་ཏ་བ་ཡ་ར་ཇ་པག་ས་འདི་ཨ་ནི་ད་ལྟ་འདི་ག་རེ་ཟ་སིང་ག་པུར་གྱི་རྗེས་ནི་ད་ཕལ་ཆེར་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡའི་སྐད་ཆ་ཞིག་བཤད་འདུག་ར། ད་རྡོག་རྡོག་བཤད་པ་ན་ཁོ་ཡི་མཐའ་མ་གི་ད་འགྲོ་ས་འགྲོ་དེ་སའུ་ཏི་ཨ་རེ་བྷི་ཡ་ཆགས་ཀྱི་ཟེར་བ། ད་འདི་ག་རེ་ཟེར་ན་གོ་ཏ་བ་ཡ་ར་ཇ་པག་ས་ཕར་ཚུར་བྲོས་འགྲོ་ཡ་དང་དེ་འདྲ་གི་སྐོར་ལ་ཅིག་ཆགས་བསྡད་རུ་བ། ཨ་ནི་ད་དེ་མཉམ་དུ་ད་གོ་ཏ་བ་ཡ་ར་ཇ་པག་ས་གི་དེ་འདྲ་གི་ད་དགོངས་པ་ཞུ་བའི་ཡི་གེ་དེ་ཕར་ཤྲི་ལང་ཀ་གི་ཚོགས་གཙོ་ལ་སྤྲད་ཚར་རེའི་རྗེས་ལ་ཨ་ནི་ཤྲི་ལང་ཀ་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་ངོས་ནས་དེ་མར་ཁྱབ་བསྒྲགས་བྱས་རུ་བ། ཨ་ནི་དེ་ཁྱབ་བསྒྲགས་བྱས་ཚར་རེའི་རྗེས་ལ་ད་མི་མང་དེ་ཚོ་ན་ཏིག་ཙམ་ད་ཁ་སང་སྔོན་མ་དེ་འདྲའི་གཞུང་གི་ལས་ཁུངས་གལ་ཆེ་བོ་ནང་ལ་འཛུལ་དེ་ངས་ཚང་མ་མར་ཏིག་ཙམ་ཡོང་ཡ་འདྲ་བོ་དང་ཨ་ནི་ཏིག་ཙམ་ད་དེ་གི་ད་ཁ་སྐད་འབོད་དེ་མཚམས་བཞག་ཡོད། ད་མཚམས་བཞག་ལ་ད་ཏིག་ཙམ་མ་ཞི་འཇམ་འདྲ་མ་འདུག་ད་རུང་ད་མཚམས་ད་གས་བཞག་ཡ་མ་རེད་བ། ད་དེ་མཚམས་མ་བཞག་ཡ་རྙོག་དྲ་དེ་ག་རེ་བྱས་ལབ་ན་ད་ད་ལྟའི་ཆ་ལ་ང་ཚོ་ག་ལོ་ད། ཤྲི་ལང་ཀ་ད་ལྟ་ད་ང་ཚོ་སྲིད་འཛིན་ཡོད་མ་རེད་བ། ཨ་ནི་སྲིད་འཛིན་མེད་པའི་སྐབས་སུ་ད་སྲིད་འཛིན་དེ་ལམ་སང་བདམས་མི་ཐུབ་པའི་དེ་གས་ཡོད་མ་རེད། ཐུང་ཡང་ཉི་མ་ཁ་ཤས་ཡང་མ་དེ་འདྲ་ཁ་ཤས་ཤིག་འགོར་འགོར་བ་དེ་ལམ་སང་བདམས་མེད་ལ་ཁོ་གྲོས་ཚོགས་ནང་ལ་འོས་ཤོག་བླུགས་ཚང་མ་བྱུང་རེད་བ། འོ་དེ་དཀྱིལ་མ་དེ་ལ་ད་ང་ཚོ་བར་བརྒལ་གྱི་དེ་རེད་སྲིད་འཛིན་ཅིག་དགོས་ཀྱི་ཡོད་རེད་བ། ད་དེ་སུ་བཞག་གི་ལབ་ན་ད་འདི་བཞག་གི་ལ་དེ་བར་བརྒལ་གྱི་སྲིད་འཛིན་དེ་ད་ལྟ་ར་ནི་བི་ཀྲམ་སིང་ལབ་མཁན་དེ་བཞག་གི་ལ་རེད། ར་ནི་བི་ཀྲམ་སིང་ལབ་མཁན་དེ་ད་ཁ་སང་སྔོན་མ་ད་འདི་གི་ཤྲི་ལང་ཀ་གི་སྲིད་བློན་གསར་པ་བདམས་རྒྱུ་དེ་ཡང་བདམས་མཁན་དེ་སུས་བདམས་རེད་ཟེར་ན་ད་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་ཁོ་རང་བྲོས་འགྲོ་ས་ཁོས་བདམས་རྒྱུ་བྱས་རེད་བ། འོ་དེ་འདྲ་སོང་ད་ལྟའི་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་གོ་ཏ་བ་ཡ་ར་ཇ་པག་ས་དེ་ད་སྲིད་འཛིན་རྩ་དགོངས་ཞུས་ཚར་རྗེས་ལ་ཨ་ནི་སྲིད་འཛིན་རྐུབ་བཀྱག་དེ་ལ་བར་བརྒལ་གྱི་སྲིད་འཛིན་དེ་ད་དེ་འདྲ་གཅིག་ཡིན་རེད་མ་ཉི་མ་ཁ་ཤས་ཁོ་བཞག་གི་ཡིན་ལབ་ཀྱི་རེད་བ། འོ་ད་ཁོ་བཞག་ག་ལ་བརྟེན་རྗེས་ཨ་ནི་མི་མང་ཚོ་ད་རུང་ཡིན་ན་ད་ཤྲི་ལང་ཀ་གཞུང་དེ་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་ལྟ་གི་བར་བརྒལ་གྱི་སྲིད་བློན་འདྲ་བོ་དེ་ཨ་ནི་གོ་ཏ་བ་ཡ་ཡི་ལ་ཏིག་ཉེ་བོ་ཡིན་རྒྱུ་ད་སྐད་ཆ་སྡུག་ས་ནས་བཤད་པ་ན་ཡང་ཏིག་རྒྱུག་ཁྱི་དང་ཆ་ག་ཉེན་ཁ་ཞིག་ཕལ་ཆེར་དེ་འདྲ་གི་སྐད་ཆ་ཞིག་ཡོང་གི་སོང་ཙང་ཨ་ནི་ད་དེ། ཁོ་ཚོ་ད་རུང་ཡང་དེ་འདྲ་གི་ད་སྐད་འབོད་དེ་མཚམས་བཞག་ག་ན་དེ་འདྲ་ཅིག་ད་རུང་བྱེད་ཀྱི་མིན་ལ་རུ་བ། ག་རེ་ཟེར་ན་ད་ང་ཚོ་རྦད་དེ་གས་དེ་ཨ་ནི་གོ་ཏ་པག་ས་དང་རྦད་གང་ཞིག་འབྲེལ་བ་མེད་རྒྱུ་དེ་འདྲ་མི་གཙང་མ་གཙང་རྐྱང་ཞིག་དགོས་ཀྱི་ཡོད་ཟེར་དེ་འདྲ་རེ་བ་ཞིག་རྒྱག་གི་རེད་བ། ཨ་ནི་ད་དེ་འདྲ་རེ་བ་རྒྱག་གིན་རྒྱག་གིན་ལ་ཨ་ནི་ད་རུང་ཡང་ཕ་གི་ད་ལྟ་བར་བརྒལ་གྱི་སྲིད་འཛིན་དེ་ཡང་ད་ལྟ་གོ་ཏ་པག་ས་གོ་ཏ་ཁ་ས་ར་ཇ་པག་ས་གོ་ཏ་པ་ཡ་ར་ཇ་པག་ས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་མི་ཞིག་བདམས་ཤོག་ན་དེ་མི་མང་དགའ་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རུང་ཡང་དེ་འདྲ་གི་ད་རྙོག་དྲ་ཞིག་སྒང་ལ་བསྡད་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་དེ་གི་ད་ཤྲི་ལང་ཀ་ནང་ལ་ད་ང་ཚོ་ཡོང་བཞིན་པའི་ད་བདུན་ཕྲག་གཅིག་གཉིས་ནང་ལ་དེ་འདྲ་གི་ད་སྲིད་འཛིན་དེ་བདམས་གི་ཡོད་རེད་བ། ད་དཀའ་ངལ་དེ་ག་འདྲ་ཟེར་ན་ཤྲི་ལང་ཀ་གི་གྲོས་ཚོགས་ནང་ལ་ད་རུང་ཡིན་ན་ད་ལྟ་སྲིད་འཛིན་བྲོས་འགྲོ་མཁན་གྱི་དེ་འདྲ་ཆབ་སྲིད་ཚོགས་པ་དེ་མང་མོས་ཀྱི་དེ་ཕ་ནས་རྒྱལ་ཁ་ཐོབ་སྟེ་ཐིག་མི་དེ་མང་མོས་ཀྱི་ཕ་ཁོ་ལ་རྒྱལ་ཁ་ཐོབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕ་གི་ནང་ལ་ཡང་འོས་ཤོག་ཅིག་བླུགས་སྐབས་སུ་ཡང་ད་ཁོ་ཚོ་མང་མོས་ཡིན་པ་སོང་ཙང་ཡང་ད་ལྟ་དེ་གི་ད་ལྟ་བར་བརྒལ་གྱི་སྲིད་བློན་དེ་བདམས་ཡས་ཀྱི་ཉེན་ཁ་ཡོད་རེད་བ། རེད་བ། ག་རེ་ཟེར་ན་ཁོ་ཏིག་ཁོ་རང་ཚོ་ཆབ་སྲིད་ཚོགས་པ་ལ་ཉེ་ཡ་ར་ཨ་ནི་དམིགས་བསལ་ད་ལྟ་བྲོས་འགྲོ་མཁན་སྲིད་འཛིན་དེ་ལ་ཉེ་བོ་ཡོད་སོང་ཙང་ཨ་ནི་ཁོ་བདམས་ཡས་ཀྱི་ཉེན་ཁ་ཅིག་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ག་ད་མི་མང་ལམ་སང་ད་སྐད་འབོད་མཚམས་མ་བཞག་ན་དེ་འདྲ་གི་གནས་སྟངས་ཅིག་ལ་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཤྲི་ལང་ཀ་གི་ད་གནས་སྟངས་དེ་སྐོར་ལ་དེ་འདྲ་རོབ་ཅིག་ཆགས་ཤག་རེད་བ། ད་གལ་ཆེ་ཤོས་དེ་ཨ་ནི་སང་ཉིན་གནངས་ཉིན་དེ་ཚོ་ད་སང་ཉིན་གནངས་ཉིན་ལ་ནས་ཡང་མིན་ན་ད་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ཨ་ནི་ཤྲི་ལང་ཀ་ནང་ལ་གཞུང་དེ་སུ་སླེབས་སོང་ཟེར་བ། ཨ་ནི་དེ་ལས་དང་གལ་ཆེ་སྲིད་འཛིན་དེ་སུ་སླེབས་སོང་ཟེར་བ། ཨ་ནི་དེ་སྲིད་འཛིན་དང་གཞུང་དེ་ཨ་ནི་མི་མང་ལ་འགལ་བའི་གི་གཞུང་དང་སྲིད་འཛིན་དེ་རེད་འདོད་ཟེར་བ། ཨ་ནི་དེ་ཡིན་པ་ཡིན་ན་ཨ་ནི་མི་མང་གི་ཕལ་ཆེར་སྐད་འབོད་ཡང་མཚམས་བཞག་ཐུབ་ར། ཨ་ནི་དེ་མཉམ་དུ་གལ་ཆེ་ཤོས་དེ་ཨ་ནི་དེ་གི་གཞུང་དེ་ད་ད་ལྟ་གི་ཤྲི་ལང་ཀ་གི་དཔལ་འབྱོར་གྱི་དཀའ་ངལ་དེ་གང་འདྲ་མེད་པ་བཟོས་སོང་ཟེར་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་མདང་དགོང་དུ་གང་ལྟར་འདི་ད་སྐད་འབོད་དེ་ཡང་ད་གང་ལྟར་དཔེ་དེ་ཞེད་སྣང་ཚ་བོ་ཞིག་ཆགས་ཀ་ཉེན་ཁ་ཞེ་པོ་ཆགས་ཤག་རེད་བ། ད་འདི་ག་རེ་ཟེར་ན་ད་འདི་གི་བར་བརྒལ་གྱི་དེ་འདྲ་སྲིད་འཛིན་ལབ་དགོས་རེད་བ། ད་འདི་གི་ར་ན་བི་ཀྲམ་སིང་ལབ་མཁན་འདི་གི་ལམ་སང་ད་བཀའ་རྒྱ་བཏང་བཀའ་རྒྱ། ང་ཚོ་རྒྱལ་ཁབ་ནང་ལ་State Emergency ལབ་མཁན་དེ་བཏང་རེད། ག་རེ་ལབ་ཟེར་ན་ད་དམག་མི་བཏང་བྱས་གང་ལྟར་ཕ་གི་ནང་ལ་ད་ག་ལ་གང་འཚམ་པའི་དམག་མི་ལ་དེ་འདྲའི་མེ་མདའ་གཞུ་བའི་ཐོབ་ཐང་ཡང་སྤྲད་པའི་ད་དེ་འདྲ་ཅིག་བཀའ་རྒྱ་ཞིག་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་གང་ལྟར་དེ་འདྲ་གི་ད་ཨིན་ཇི་སྐད་ནས་བཤད་ན་State Emergency ལབ་གི་རེད། ད་ང་ཚོ་བོད་སྐད་ནས་བཤད་ན་ཕལ་ཆེར་བཀའ་རྒྱ་རོ་ལབ་གི་རེད་བ། འོ་དེ་འདྲ་གི་བཏང་ཡ་གནས་སྟངས་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ཤྲི་ལང་ཀ་གི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ད་དཔལ་འབྱོར་གྱི་དཀའ་ངལ་ཨ་ནི་དེ་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་བྱུང་བཞག་ཆོག་གི་ཆབ་སྲིད་ཀྱི་དཀའ་ངལ་དེ་ད་ད་ལྟའི་ཆ་དེ་འདྲ་རོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ད་ལྟ་གི་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཁ་ཤས་དེ་ཏིག་ཕར་རྒྱ་ནག་ལ་ཉེ་རུ་འགྲོ་བ་འདྲ་བོ་དང་ཨ་ནི་ཏིག་ཨ་རི་ལ་བར་ཐག་བཞག་མཁན་གྱི་རྒྱལ་ཁབ་ཁ་ཤས་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ལ་ཡིན་པ། འོ་དེ་ཚོ་སྐོར་ལ་ད་ཐུང་ཐུང་ཅིག་གོ་ཟེར་ན་བསམ་སོང་རེད་བ། ད་དང་པོ་དེ་ད་ཤྲི་ལང་ཀ་ཁོ་རང་ཆགས་ཀྱི་ཡོད། ད་ཤྲི་ལང་ཀ་ལབ་པ་ན་རྡོག་རྡོག་ད་ལྟ་གི་ཤྲི་ལང་ཀ་ན་གཞུང་སྐྱོང་མཁན་གྱི་ད་ང་ཚོ་གི་སྲིད་འཛིན་ཟེར་བ་ད་རྡོག་རྡོག་ད་ད་ལྟ་ད་ཁོ་སྲིད་འཛིན་གལ་ཆགས་ཀྱི་ཡིན་མ་རེད། ཡིན་ན་ད་ཟླ་བ་གཅིག་གི་སྔོན་ལ་ད་ཟླ་བ་གཅིག་ལ་ཁ་ད་ཉི་མ་དེ་འདྲ་གཅིག་གཉིས་གཅིག་སྔོན་ལ་ཤྲི་ལང་ཀ་སྲིད་འཛིན་ཁོ་ཆགས་ཀྱི་རེད་བ། ད་རྡོག་རྡོག་བཤད་ན་ད་ལྟ་བྲོས་འགྲོ་མཁན་གྱི་སྲིད་འཛིན་དེ་ད་ལྟ་ག་རེ་ཟེར་ང་ཚོ་གོ་ཏ་པ་ཡ་ར་ཇ་པག་ས་ལབ་མཁན་དེ་རེད་བ། ད་ཁོ་སྲིད་འཛིན་བྱས་དེ་ཡིན་དུས་སྐབས་སུ་གང་ལྟར་ཏིག་ཕར་རྒྱ་ནག་ལ་ཞེ་པོ་ཉེ་བོ་བྱས་ན་རྒྱ་ནག་མཉམ་དུ་ཚོང་ཤུགས་ཆེ་བོ་ཞེ་པོ་རྒྱག་ག་ཡི་དེ་འདྲ་གི་ད་ ཕན་ཚུན་བར་ལ་འབྲེལ་བ་ཤུགས་ཆེ་བོ་བྱུང་ཡོད་རེད། ད་དེ་ང་ཚོ་ཚང་མ་ཡི་མགོ་ཚོས་ཀྱི་རེད་བ། ཤྲི་ལང་ཀ་དང་རྒྱ་ནག་གཉིས་བར་ལ་ཚོང་ག་ཚོད་བརྒྱབ་རེད། ཨ་ནི་ཤྲི་ལང་ཀ་ནས་ཕར་རྒྱ་ནག་ལ་ག་ཚོད་བརྟེན་གྱི་ཡིན་མིན་དེ་ང་ཚོ་ཡི་མགོ་ཚོས་ཀྱི་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་དེ་འདྲའི་ང་ཚོ་ཁ་ལོ་ཤྲི་ལང་ཀ་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡིན་མིན་དེ། ད་སྔོན་མ་ད་ལྟ་ང་ཚོ་ཨ་རི་ནང་ལ་སྲིད་འཛིན་ད་ལྟ་ཊམ་ཡོད་བ། ཨ་ནི་ཊམ་ཡོད་པའི་སྐབས་སུ་དེའི་སྐབས་སུ་ཨ་རི་གི་དེ་འདྲའི་སེ་ཀེ་ཊ་རི་དེ་སུ་ཆགས་ཀྱི་རེད་ཟེར་ན། ཨ་ནི་པོམ་པེ་ཡོ་ཆགས་ཀྱི་རེད་བ། ཨ་ནི་དེའི་སྐབས་སུ་པོམ་པེ་ཡོ་དེ་ད་དེ་གི་ཤྲི་ལང་ཀ་ལ་དེ་འདྲའི་གི་ཅིག་སླེབས་ཡོད། ད་ང་ཚོ་ག་རེ་ཟ། འཚམས་གཟིགས་ཅིག་ལ་སླེབས་ཀྱི་རེད་བ། ཨ་ནི་འཚམས་གཟིགས་དེ་སླེབས་པའི་སྐབས་སུ་ཨ་ནི་ཕལ་ཆེར་ཕ་གི་ནང་ལ་ད་དེ་གི་སྲིད་འཛིན་དེ་པོམ་པེ་ཡོ་མ་ཐུག་པའི་དེ་འདྲའི་སྐད་ཆ་ཅིག་བྱུང་རེད་བ། ཨ་ནི་དམིགས་བསལ་ད་ལྟ་དེའི་ནང་ལ་དེའི་སྐབས་སུ་ད་ལྟ་ཤྲི་ལང་ཀ་ནང་ཡོད་རྒྱུ་གི་དེ་འདྲའི་རྒྱ་ནག་གི་ད་ང་ཚོ་ག་ལབ་རེད། དེ་འདྲའི་གཞུང་ཚབ་ཡོད་རེད་བ། གཞུང་ཚབ་དེ་ཚོ་ང་ཚོ་ད་ཊུ་ཊར་ནང་ལ་དེ་འདྲའི་གི་ཡི་གེ་ཀྱག་ཀྱག་ཚ་བོ་དེ་འདྲ་བྲིས་ཡས། རྡོག་རྡོག་ག་རེ་བྲིས་ཡས་ལབ་ན། ཨ་ནི་རྦད་དེ་ཨ་རི་ཁྱེད་ཚོ་འདི་ལ་རྦད་དེ་འདྲ་མ་འདྲ་ཡོང་བྱས་དཀྲུག་ཤིང་མོ་ག་རེ་བརྒྱབ་པ་ནི་ང་ཚོ་རྒྱ་ནག་དང་ཤྲི་ལང་ཀ་གི་འབྲེལ་བ་དེ་རྦད་དེ་དེ་འདྲ་གི་གལ་ཆེ་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་གི་ཡི་གེ་མང་པོ་ཞིག་བྲིས་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་རྡོག་རྡོག་གང་ལྟར་ཤྲི་ལང་ཀ་དེ་ཕར་རྒྱ་ནག་ལ་ཞེ་པོ་ཉེ་བོ་ཡོད་པའི་བཟོ་འདྲ་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་མཐའ་མ་དེ་ལ་ད་རྒྱ་ནག་ཉེ་བོ་ཆགས་ནས་དཀའ་ངལ་ག་རེ་འཕྲད་སོང་། ད་ད་ལན་ཤྲི་ལང་ཀ་དཔལ་འབྱོར་དེ་རྦད་དེ་གྱོང་གུན་ཞེ་པོ་ཐེབས་པ་དང་། ད་རྦད་དེ་རྡོག་རྡོག་དཔལ་འབྱོར་ཁོ་རང་ད་དེ་ཆགས་ཚར་བ། རྦད་དེ་ང་ཚོ་སྒོ་རྟེན་ཁོ་རང་ལོག་རོ། ད་ང་ཚོ་ཁང་པ་ནང་མ་སོང་ན་རྦད་དེ་ད་རྦད་ཉོར་ཚར་ལུག་ཚར་རོ་བ། འོ་དེ་ཚོའི་སྐབས་སུ་ད་རྒྱ་ནག་གི་རོགས་པ་ཅིག་བྱེད་རོགས་བྱེད་ཀྱི་དེ་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ད་སིང་ག་པུར་ནང་ལ་ཡོད་རྒྱུ་དེ་འདྲའི་མཁས་དབང་ཞིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་ཤྲི་ལང་ཀ་གི་དེ་འདྲའི་དཔལ་འབྱོར་རྦད་དེ་ད་ཁང་པ་དེ་མ་སོང་ཚང་མ་རྦད་དེ་ལུག་ཚར་རྒྱུ་དེ་ལ། ཨ་ནི་གལ་སྲིད་རྒྱ་གར་གྱི་ངོས་ནས་བི་ལི་ཡོན་30་40་བཏང་ན་ཕལ་ཆེར་དེའི་དཔལ་འབྱོར་དེ་ཡར་སེལ་ཐུབ་ཀྱི་རེད་ལབ་རེད་བ། ཨ་ནི་རྒྱ་གར་གྱིས་བཏང་ཐུབ་ཀྱི་ཡོད་པ་ཅིག་ལ་རྒྱ་ནག་གིས་ག་རེ་བྱས་བཏང་ཐུབ་ཡོད་མ་རེད། ད་ལྟའི་ཆ་ལ་རྒྱ་གར་དང་རྒྱ་ནག་གཉིས་དཔལ་འབྱོར་སྒང་ནས་བཤད་པ་བྱས་ན་རྦད་དེ་དཔེ་ཧེ་བག་ཡོད་རེད་ད། རྒྱ་གར་དེ་ཊི་རི་ལི་ཡོན་3་ཚེག་4་དེ་སླེབས་ཀྱི་མ་རེད་ཌོ་ལར། ང་ཚོ་ད་རྒྱ་གར་ཁྱོན་ཡོངས་ཀྱི་དཔལ་འབྱོར་སྒང་ནས་བཤད་ན་འགྲོ་བ། རྒྱ་ནག་དེ་ཊི་རི་ལི་ཡོན་ད་ལྟ་ག་རེ་ཟེར་ང་ཚོ་ཡི་ད་13་14་15་དེ་སླེབས་ཡོད། ད་དེ་འདྲ་གི་ཁྱད་པར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་དངོས་གནས་ཚུལ་གྱི་ཕར་རོགས་པ་བྱེད་ན་ཁོ་བྱེད་ཐུབ་ཡ་ཡོད་རེད་བ། ཡིན་ནའང་ད་རོགས་པ་མ་བྱས་པ་ནས་ཡང་མ་ན་ཕར་ཡ་མེད་རུ་བཏང་བྱས། ཨ་ནི་ད་ལས་གལ་དགོས་ད་དཔལ་འབྱོར་གྱི་དེ་དཀའ་ངལ་དེ་སེལ་ཐུབ་མ་སོང་ཨ། ཨ་ནི་དེ་དཀའ་ངལ་དེ་སེལ་མ་ཐུབ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་ད་སྲིད་འཛིན་ཁོ་རང་ཡང་ད་བྲོས་འགྲོ་ཡས་དང་མཐའ་མ་ཁོ་རང་ད་རྦད་དེ་མིང་ཆད་ཞེ་པོ་བཟོ་ཡས་ཅིག་ཆགས་སོང་ཨ། ཨ་ནི་ད་དེ་མཉམ་དུ་རྒྱ་ནག་གི་ངོས་ནས་རོགས་པ་བྱས་ཕར་ཤོར་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ད་རུང་ཡང་ད་ལྟ་སྲིད་འཛིན་དེ་གི་སྲིད་ཇུས་འདིང་སྟངས་དེ་ནོར་ར་ལབ་མཁན་དེ་འདྲའི་སྐད་ཆ་བཤད་ཡས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་རྩ་བ་ཉིད་ནས་རོགས་པ་དེ་བྱས་མ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཨ་རི་གི་ངོས་ནས་ད་རོགས་པ་བྱས་ལ་ཞེ་དྲག་གོ་མ་སོང་རེད་བ། ཨ་ནི་དམིགས་བསལ་སྤྱིར་བཏང་ཨ་རི་ལབ་མཁན་དེ་ཚོ་ད་རྦད་དེ་འཛམ་གླིང་ནང་ནས་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་ཡིན་པ། ཨ་ནི་རྦད་དེ་ད་ལྟ་ང་ཚོ་ཨ་རི་གི་དཔལ་འབྱོར་ཁྱོན་ཡོངས་ནས་བཤད་ན་ཊི་རི་ལི་ཡོན་20་དེ་ཚོ་བརྒལ་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་འབུམ་40་ཅིག་ད་ཕལ་ཆེར་ཤྲི་ལང་ཀ་བཏང་ཐུབ་ན་བཏང་ང་རེ་བཏང་ཐུབ་པའི་དེར་ཡར། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ཡུཀ་རེན་དུ་དམག་ཤོར་སྐབས་སུ་བི་ལི་ཡོན་20་དེ་རུ་བཏང་ང་ཡི་ད་ཁོ་ཚོ་གི་ད་གྲོས་ཚོགས་ནང་ལ་དེ་མཚན་རྟགས་བརྒྱབ་ཚར་སོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཤྲི་ལང་ཀ་སྐྱབས་པ་དེ་ནུས་པ་དེ་ཡིན་ན་ཡར་དེ་ཡིན་ན་ཨ་རི་གི་དེ་བྱས་མ་རེད་བ། ད་དེ་ཨ་རི་ག་རེ་ཧ་གོ་ཟེར་ན་ཤྲི་ལང་ཀ་སྔོན་མ་གི་སྤྱོད་པ་དང་དེ་བྱེད་སྟངས་དེ་ཚང་མ་ཅིག་མགོ་ཚོས་པར་བརྟེན་བྱས་ཨ་ནི་གལ་ཅིག་བྱས་མ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་དེ་གསལ་བོ་ག་འདྲ་ཆགས་ལབ་ན་ཨ་ནི་ཁ་སང་སྔོན་མ་ད་ཤྲི་ལང་ཀ་གི་ད་སྲིད་འཛིན་གོ་ཏ་བ་ཡ་ར་ཇ་པག་ས་ལབ་མཁན་དེ་ཨ་ནི་ད་གནམ་ཐང་བརྒྱུད་ནས་བྲོས་འགྲོ་ཡ་ཆགས་འདུག་བ། ཨ་ནི་བྲོས་འགྲོ་བའི་སྐབས་སུ་ཁོ་ལབ་ཡ་བྱས་ན་དང་པོ་དེ་ཚོ་ཁོ་ཡི་པའི་ཨ་རི་དེ་ཚོ་ལ་ཏིག་ཙམ་ད་བི་ཟ་ཞུ་ཡ་འདྲ་བོ་དང་ཨ་ནི་ཕར་ཨ་རི་ལ་བྲོས་འགྲོ་ཡ་དེ་འདྲས་ཅིག་རེ་བ་བརྒྱབ་ཡོད་རེད། དེ་ཡིན་ན་ཨ་རི་གཞུང་གིས་དེ་ཁས་ལེན་བྱས་ཟེར་མ་རེད་བ། རྡོག་རྡོག་བཤད་ན་ཁོ་ལ་བི་ཟ་སྤྲད་ཟེར་མ་རེད་བ། ད་དེ་ཚོ་ཡང་ད་གང་ལྟར་རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་ལ་ཞེ་པོ་དཔེ་དེ་ཕོག་ཐུག་བཏང་ཡ་དང་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་མཐའ་མ་དེ་ཡོང་རྒྱུ་དེ་འདྲ་འདྲ་བོ་རེད་ལབ་མཁན་དེ་འདྲ་ཅིག་ཆགས་ཀྱི་རེད་བ། ད་དེ་ཤྲི་ལང་ཀ་གི་སྐོར་ལ་ཆགས་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་ཤོས་ཅིག་པ་ཀི་སི་ཐན་ལ་ལྟ་བ་རེད་བ། ད་པ་ཀི་སི་ཐན་ལབ་མཁན་དེ་སྔོན་མ་གྲང་དམག་གི་སྐབས་སུ་ཡིན་ནའང་རེད། ཨ་ནི་ད་གང་ལྟར་ལོ་རྒྱུས་ནང་ལྟ་ན་དུས་ཚོད་མང་པོ་ཞིག་རིང་ལ་ཨ་ནི་པ་ཀི་སི་ཐན་ལབ་མཁན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་ཨི་ཟི་རལ་འདྲ་བོ་ཆགས་ཀྱི་རེད་བ། ད་ཨི་ཟི་རལ་འདྲ་བོ་ད་དེ་འདྲའི་ཧང་སང་ཉེ་བོ་མེད་ན་གང་ལ་དཔེ་རྒྱལ་ཁབ་གལ་ཆེ་བོ་ཆགས་ཀྱི་རེད། ཨ་རི་གི་དེ་འདྲ་གི་རོགས་པ་ཡིན་ན་ཡང་མ་མཐུན་ཕྱོགས་རྒྱལ་ཁབ་དཔེ་གལ་ཆེ་བོ་ཆགས་ཀྱི་རེད་བ། འོ་དེ་གི་རོགས་པ་གལ་ཆེ་བོ་དང་འབྲེལ་བ་ཡག་པོ་དེ་ཨ་ནི་ད་ལྟ་པ་ཀི་སི་ཐན་ནང་ལ་དེ་འདྲ་གི་ད་སྲིད་བློན་གསར་པ་ཨིམ་རན་ཁཱན་སླེབས་རེད་བ། ཨ་ནི་ཨིམ་རན་ཁཱན་སླེབས་ཚར་རྗེས་ལ་ཨ་ནི་དེ་ལ་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་ཐེབས་རེད། ད་རྡོག་རྡོག་བཤད་པ་ན་རེད་བ། ཨ་ནི་ད་དེ་ཐེབས་བྱས་ད་རྡོག་རྡོག་བཤད་པ་ན་ཨ་ནི་ཨིམ་རན་ཁཱན་གྱི་གཞུང་དེ་ཕར་རྒྱ་ནག་མཉམ་དུ་ཞེ་བོ་ཉེ་བོ་བྱས་རེད་བ། ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་ཞེ་བོ་བཞག་ཨ་ནི་རྒྱ་ནག་མཉམ་དུ་ཚོང་ཞེ་བོ་རྒྱག་ག་ཡ་དང་ཨ་ནི་དེ་གི་ད་གང་ལྟར་ཁྲིད་ནས་ཨ་ནི་ཨ་རི་ལ་ཏིག་ཙམ་ཕར་བར་ཐག་རིང་པོ་བཞག་དེ་ཁོ་རང་བཞིན་གྱིས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ད་དེ་ལ་རྩ་བ་ཉིད་ནས་གང་ལྟར་དགའ་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་དེ་འདྲའི་སྲིད་འཛིན་ཆགས་པ་རང་སྐབས་སུ་ཨ་ནི་ད་དེ་འདྲའི་གི་ད་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་ད་རྒྱལ་ཁབ་ཀྱི་འགོ་ཁྲིད་མང་གལ་ཆེ་མང་པོ་ཞིག་ལ་ཁ་པར་ཞེ་པོ་ཞིག་བཏང་ཡ་རེད་བ། ཁ་པར་བཏང་ཡ་རེད། ཡང་མིན་ན་ཕར་ཚུར་དེ་འདྲའི་གི་ད་བརྙན་ཐུང་དེ་བཞིན་ཐུག་ཡ་དང་དེ་འདྲ་མང་པོ་ཞེ་པོ་བྱས་རེད་བ། ཡིན་ན་ཡང་དེ་འདྲ་ཨ་རི་གི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཡག་པོ་རེད། ཡང་མིན་ན་དེ་འདྲའི་གི་ད་ ལོ་རྒྱུས་ཀྱི་དེ་འདྲ་རོགས་པ་གལ་ཆེ་ཤོས་ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་ཆེ་ཨིམ་རན་ཁཱན་ལ་དེ་འདྲ་ཁས་ཁུར་བྱས་ཁ་པར་ཞིག་བཏང་ཡ་མ་རེད་བ། ད་དོ་དོ་དེ་ཚོས་གང་ལྟར་ཨ་རི་དེ་ད་པ་ཀི་སི་ཐན་ལ་དགའ་བོ་མེད་བཟོ་འདྲ་དང་ཨ་ནི་དེ་གང་ལྟར་དད་པ་མེད་རྒྱུ་དེ་ཁོ་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཁ་པར་དེ་མ་བཏང་དེ་མཉམ་དུ་ཨ་ནི་ཕར་ཕྱོགས་ད་ལྟ་དེ་གི་ཨིམ་རན་ཁཱན་གྱི་ངོས་ནས་དེ་འདྲ་ཞིག་ད་རྦད་དེ་ཞེ་པོ་ཞིག་རྦད་བརྩི་གི་ཡོད་མ་རེད། ཨ་རི་རེད་བ། རྦད་དེ་ཏིག་གང་ལྟར་ཡ་མེད་བཏང་ཡ་རེད་བ་དང་དེ་འདྲ་ཤུགས་ཆེ་བོ་ཞིག་རེད་བ། ད་དཔེར་ན་ཡ་མེད་བཏང་གི་ཡོད་བ་དེ་ད་ང་ཚོ་གནས་ཚུལ་དུ་མ་སོགས་གསུམ་ལ་བལྟས་ན་དཔེ་གསལ་བོ་གོ་ཚིག་རེད་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་དེ་འདྲ་ཨ་རི་ནང་ལ་དེ་འདྲ་གི་ད་བྷའི་ཌེན་སྲིད་གཞུང་སླེབས་པ་ནས་བཟུང་བྱས་དེ་འདྲའི་དམངས་གཙོ་གི་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡིན་པ། Democracy Summit ལབ་མཁན་གྱི་དེ་འདྲའི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡིན་པ། འོ་དེ་གི་ཚོགས་འདུ་ནང་ལ་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་དང་ཚུར་ཚང་མ་སྐད་ཨ་ནི་དེ་སྐད་བཏང་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་ཡང་སྐད་བཏང་ཡ་རེད། ད་དེ་གི་ཚོགས་འདུ་དེ་ནང་ལ་རེད་བ། ད་ད་དུང་ང་ཚོ་ཚོགས་འདུ་དེ་ད་ལྟ་ང་ཚོ་བརྙན་ཐུང་བརྒྱུད་ནས་ཚོགས་ཡ་ཆགས་ཀྱི་རེད་བ། ད་ཡིན་ན་ཡང་དེ་ལ་སྐད་བཏང་ཡོད་བ་ན་ཨིམ་རན་ཁཱན་དེ་གི་ཚོགས་འདུ་དེ་ལ་འཛུལ་ཞུགས་བྱས་ཡ་མ་རེད། ད་ཁོ་འཛུལ་ཞུགས་མ་བྱས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཁོའི་རྒྱབ་ལ་རྒྱ་ནག་གི་གནོན་ཤུགས་སྤྲད་ཀྱི་ཡོད་རེད། དེ་ལ་འཛུལ་ཞུགས་བྱས་ན་རྩ་བ་ཉིད་འགྲིག་གི་མ་རེད། དེ་བྱས་པ་ན་ང་ཚོ་གི་འབྲེལ་བ་སྡུག་འགྲོ་ཡི་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཁོ་བརྒྱ་ཆ་100་བཤད་ཡོད་རེད། ད་དེ་ག་རེ་ཟེར་ན་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་དེའི་ཚོགས་འདུ་ཚོགས་དགོས་རྒྱུ་མཚན་གཙོ་བོ་དེ་རྒྱ་ནག་བཀག་ཡ་ཆེད་དུ་ཚོགས་ཀྱི་ཡོད་རེད། ཁོ་ག་རེ་ཟེར་ན་དམངས་གཙོ་དང་སྲིད་དབང་སྒེར་གཅོད་རིང་ལུགས་ཁག་ལ་ཐད་ཀར་ཁོ་ཕེབས་སུ་བཀག་གི་ཡོད་སོང་ཙང་ཨ་ནི་ད་དེ་ཁོ་རྒྱ་ནག་ལ་བཀག་ཡ་ཡོད་སོང་ཙང་ཨ་ནི་རྒྱ་ནག་གིས་ཨིམ་རན་ཁཱན་ལ་གང་ལྟར་གནོན་ཤུགས་སྤྲད་བྱས་མཐའ་མ་དེ་ལ་ད་ཁོས་དེ་ཚོགས་འདུ་དེ་ལ་འཛུལ་ཞུགས་བྱས་མ་རེད་བ། འོ་དེ་གི་ཐད་ཀར་གང་ལྟར་ད་ཨིམ་རན་ཁཱན་གྱི་ངོས་ནས་ད་དེ་ཨ་རི་ལ་བསྟེན་གྱི་མེད་བ། བསྟེན་གྱི་མེད་བ་ཙམ་མ་ཡིན་པ་ཨ་རི་ཕར་དེ་ཡ་མེད་བཏང་གི་ཡོད་བ་དེ་དང་པོ་དེ་ནས་ཆགས་སོང་བ། ཨ་ནི་ད་རྒྱུ་མཚན་གཉིས་པ་གལ་ཆེ་ཤོས་དེ་ཨ་ནི་ད་ལྟ་ག་ད་ན་ནིང་དགུན་ཁ་ད་རྒྱ་ནག་གི་དེ་འདྲའི་ང་ཚོ་ད་དགུན་ཁའི་རྩེད་འགྲན་ལབ་དགོས་རེད་བ། ཨ་ནི་ད་རྒྱལ་སྤྱིའི་གི་ད་དགུན་ཁའི་རྩེད་འགྲན་དེ་ན་ནིང་རྒྱ་ནག་ལ་ཚོགས་ཡིན་པ། ཨ་ནི་དེ་ཚོགས་པའི་སྐབས་སུ་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞིག་ཨ་རི་ནས་བརྩིས་པའི་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཨ་ནི་མཐའ་མ་དེ་རྒྱ་གར་ཡིན་ན་དེ་འདྲ་གི་ད་གང་ལྟར་ཕ་ང་ཚོ་གི་ད་དེ་བཀག་ཡ་རེད་བ། དེ་ལ་རྩེད་མོ་དེ་ལ་འཛུལ་ཞུགས་བྱེད་ཀྱི་མ་ནི་དེ་རྩེད་མོ་དེ་གང་ལྟར་གཞུང་འབྲེལ་གྱི་ཐོག་ནས་ངོས་ཟིན་མེད་ལབ་མཁན་དེ་འདྲ་ཤུགས་ཆེ་བོ་ཞིག་བྱས་རེད་བ། ཨ་ནི་ད་དེ་བྱེད་ཀྱིན་བྱེད་ཀྱིན་ལ་ཨ་ནི་དེ་གི་མཉམ་དུ་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དེ་ཕར་སྐུ་མགྲོན་ལ་འགྲོ་བ་རེད། རྒྱ་ནག་ལ་རེད་བ། ཕ་གིར་འགྲོ་བྱས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་པའི་ད་ལྟ་འདྲ་མ་འདྲ་ཞེ་པོ་བྱས་རེད་བ། འོ་དེ་ཚོ་ཐད་ཀར་གང་ལྟར་ཨ་རི་ལ་ཀྱག་ཀྱག་བྱས་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། འོ་ད་དེ་རྒྱུ་མཚན་དང་གནད་དོན་དང་མ་སོང་ད་གནས་ཚུལ་དང་མ་སོང་གཉིས་པ་དེ་ཆགས་ཀྱི་རེད་བ། ཨ་ནི་གསུམ་པ་དེ་ད་ག་རེ་བྱས་ལབ་ན། ད་ཁ་སང་ང་ཚོ་སྤྱི་ཟླ་གང་ལྟར་ད་གཉིས་པ་གསུམ་པ་དེ་ཚོ་ད་གཉིས་པ་གི་མཇུག་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་ནག་ལ་གང་ལྟར་དེ་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ད་དེའི་སྐབས་སུ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ད་དེ་བཀག་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེའི་སྐབས་སུ་ར་ཤི་ཡའི་གི་ཨ་ནི་ཡུཀ་རེན་གྱི་ས་མཚམས་ནང་དེ་འདྲ་གི་ད་དམག་མི་མང་པོ་ཞེ་པོ་དང་ཨ་ནི་ཕའི་ནང་གྲ་སྒྲིག་ཞེ་པོ་བྱས་རེད་བ། དེ་བཀག་ཡ་ཆེད་དུ་སྐྱོན་བརྗོད་ཞེ་པོ་ཅིག་བྱས་ཏེ་རེད་བ། ཨ་ནི་དེ་འདྲ་གི་བྱེད་ཀྱི་མ་ཅིག་ནི་ཡང་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དེ་ཡང་ཕ་ར་ཤི་ཡ་ལ་འགྲོ་རེད་བ། ཕར་འགྲོ་ར་ཤི་ཡ་ཡང་སྲིད་འཛིན་པུ་ཏིན་ཐུག་པའི་དེ་རིང་ཁོ་མང་པོ་བྱས་རེད་བ། ཨ་ནི་དམིགས་བསལ་ད་ལན་ཨིམ་རན་ཁཱན་དེ་འགྲོ་ཡ་དེ་ད་དཔེ་དེ་ལོ་མང་པོ་ཞིག་ལ་གང་ལྟར་ཁོ་གཉིས་བར་ལ་དེ་འདྲ་གི་ད་དཔོན་རིགས་གལ་ཆེ་ཐུག་ཡིན་ཐུག་ཡ་གི་དེ་འདྲ་ཅིག་ཁ་ལ་ད་ང་ཚོ་དུས་ཚོད་ཁ་ལ་དེ་འདྲ་གི་ཅིག་བྱུང་མྱོང་མེད་པ་ཡིན་ནས་ད་ད་ལན་ཁོ་ཡི་གསར་པ་སྒོ་ཕྱེ་ཉེ་ར་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་གི་ངོས་ནས་གང་ལྟར་ཏིག་ཨ་རི་ལ་ཕ་ཁ་ལ་ཀྱག་ཀྱག་བྱེད་ཉེ་ར་དང་ཨ་ནི་ཨ་རི་ཏིག་ཡ་མེད་བཏང་ཡ་བཟོ་འདྲ་ཅིག་ཁོ་བརྒྱ་ཆ་100་ཨིམ་རན་ཁཱན་གྱིས་མང་པོ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ཨིམ་རན་ཁཱན་གྱི་ལས་དབང་དེ་ག་འདྲ་འགྲོ་ཆགས་སོང་ད་དེ་ང་ཚོ་འགོ་ཚུགས་རེད་བ། མཐའ་མ་དེ་ལ་ཁོ་རང་གི་སྲིད་བློན་གྱི་དུས་ཡུན་དེ་མ་རྫོགས་སྔོན་ལ་ཁོ་སྲིད་བློན་རྐུབ་བཀྱག་དེ་ཤོར་ཚར་རེད། རྐུབ་བཀྱག་དེ་ཤོར་ར་མ་ཚད་ད་དུས་དེ་ལ་ཆབ་སྲིད་ཚོགས་པ་གཞན་མ་སླེབས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཨ་རི་ལ་འདྲ་མ་འདྲ་ཆགས་པ་ན་དེ་འདྲ་གི་ད་དེ། ཅིག་ཏག་ཏག་བཞག་གི་མ་ལ་རྡོག་རྡོག་བཤད་ན་རེད་བ། དཔེར་ན་ད་ཨིམ་རན་ཁཱན་དེ་རྐུབ་བཀྱག་ཤོར་ཚར་རྗེས་ལ་ཁོས་སྐྱོན་བརྗོད་ཡང་ཐད་ཀར་བྱས་ཡོད་རེད། ད་ད་ལན་ང་རྐུབ་བཀྱག་ཤོར་གྱི་རྒྱུ་མཚན་གཙོ་བོ་དེ་ཨ་རི་གིས་ཟེར་ལ་ད་རྡོག་རྡོག་བཤད་པ་ན་ཁོས་ཐད་ཀར་སྐྱོན་བརྗོད་བྱས་ཡོད་རེད། དེ་ཡིན་ན་ཨ་རི་གི་ངོས་ནས་དེ་འདྲ་གི་འདི་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དམིགས་བསལ་ཁོ་ཁ་ནས་བཤད་པ་ཙམ་མ་གཏོགས་ཨ་ནི་དེ་འདྲ་གི་དཔང་རྟགས་གསལ་བོ་དེ་འདྲ་གང་ཡང་ཡོད་མ་རེད་བ། ད་སྤྱིར་བཏང་ཡོད་ལབ་ཀྱི་རེད། དེ་ད་གང་ཡང་བསྟན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨིམ་རན་ཁཱན་གྱི་རྐུབ་བཀྱག་དེ་འདྲ་ཤོར་རེད་བ། ཨ་ནི་ད་དེ་མཉམ་དུ་མཐའ་མ་དེ་ལ་ང་ཚོ་ད་མཱ་ཡན་མར་དེ་ཅིག་ལྟ་འོ་དེ་བསམ་འདུག་བ། ཨ་ནི་མཱ་ཡན་མར་ནང་ལ་ད་ད་ལྟའི་ཆ་ལ་མཱ་ཡན་མར་གྱི་སྲིད་བློན་ཨན་སན་སུ་ཀྱི་དེ་ག་ཚོད་ཉན་གི་བཙོན་ཁང་ནང་ལྷག་བསྡད་ཡོད་བ། ད་ལྟའི་ཆ་ལ་རེད་བ། ད་སྤྱིར་བཏང་ཁ་ལོ་ཨན་སན་སུ་ཀྱི་དང་དེ་འདྲ་ཨ་རི་གཉིས་བར་ལ་དེ་འདྲ་གི་འབྲེལ་བ་སྡུག་ཅག་དང་ད་ཨིམ་རན་ཁཱན་གྱི་བྱས་པ་ནང་ད་ཨན་སན་སུ་ཀྱི་གལ་ཆེ་མ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ཨན་སན་སུ་ཀྱི་གི་རྒྱ་ནག་མཉམ་དུ་དུས་སུ་ཉེ་བོ་བྱས་ད་ཨ་ནི་གང་ལྟར་རྒྱ་ནག་མཉམ་དུ་ཚོང་རྒྱག་ཡ་དེ་ཚོ་ཞེ་བོ་ཞིག་གོ་བྱས་ཨ་ནི་དམིགས་བསལ་ཨང་སན་སུ་ཀྱི་སྔོན་མ་ག་ལ་རེད་སོང་ཨ་ནི་ང་ཚོ་བོད་པ་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་ཡོད་སྐད་ཆ་མང་པོ་ཞིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་མོ་རང་གི་ད་ལས་དབང་དེ་འདྲ་ཞིག་ཆགས་འགྲོ་ཡི་འདུག་བ། འོ་ད་དེ་ད་གང་ལྟར་ཐུང་ཐུང་ཅིག་ཆགས་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཨ་རི་ལ་འདྲ་མ་འདྲ་བྱས་ཨ་རི་དང་བར་ཐག་ཞེ་བོ་ཉེ་བོ་ཅིག་ཆགས་ན་ཨ་ནི་མཐའ་མ་གི་དེ་ག་ལ་འབྲས་བུ་དེ་ཞེ་དྲག་ཡག་པོ་བྱེད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་དེ་གི་ཕ་ང་ཚོ་ག་རེ་ཟ་དེ་གི་ཨི་ཟི་རལ་ནང་འགྲོ་ཨ་ནི་ཕ་གི་ནང་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ ད་མིང་དེ་དྲན་པ་བརྗེད་སོང་རེད་བ། ད་ཁོ་དེང་སང་སྲིད་བློན་གསར་པ་རང་ཆགས་ཀྱི་རེད་བ། ད་ཁ་སང་སྔོན་མ་ཁོ་ཨི་ཟི་རལ་གྱི་དེ་རེད། ཕྱི་སྲིད་བློན་ཆེན་རེད་བ། ད་ད་ལྟའི་ཆ་ལ་ཁོ་རང་འདི་ཆ་སྲིད་བློན་ཆགས་རེད་བ། ཁོ་གཉིས་བར་ལ་དེ་འདྲའི་སྐད་ཆ་བཤད། ཨ་ནི་ཁོ་གཉིས་སྐད་ཆ་བཤད་ཚར་རྗེས་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གཉིས་བར་ལ་དེ་འདྲའི་གི་ད་ང་ཚོ་ཨིན་ཇི་སྐད་ནས་མ་ཤོད་ན་Joint Declaration ལབ་རེད་བ། རྒྱལ་ཁབ་གཉིས་མཉམ་དུ་གི་ཐོག་ནས་དེ་འདྲའི་གི་ད་ཁྱབ་བསྒྲགས་གལ་ཆེ་བོ་བྱས་ཡིན་ལབ་རེད་བ། ད་དེའི་མིང་ལ་ཁོ་ཚོས་ཁྱབ་བསྒྲགས་དེ་མིང་ལ་ག་རེ་ཟེར་ན་Jerusalem Declaration ལབ། ཇུ་རུ་སི་ལེམ་ལབ་ན་ད་ལྟ་ཨི་ཟི་རལ་ནང་ཡོད་དེ་འདྲའི་ས་ཆ་ཧ་སང་གལ་ཆེ་བོ་ཆགས་ཀྱི་རེད་བ། འོ་ད་གང་ལྟར་ཇུ་རུ་སི་ལེམ་གྱི་ཁྱབ་བསྒྲགས་འདྲ་བོ་ཅིག་ལབ་ཀྱི་རེད། ད་ང་ཚོ་བོད་སྐད་ནས་ཞུས་རེད་བ། འོ་དེའི་ཁྱབ་བསྒྲགས་གལ་ཆེ་བོ་དེ་ཁོ་གཉིས་ག་རེ་བྱས་ལབ་ན། ཨ་ནི་ཨི་རན་གྱི་ངོས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཐབས་ཤེས་བྱས་པ་ན། 100%ཨ་རི་དང་ཨི་ཟི་རལ་གཉིས་ཆ་ངོས་ནས་དམག་བཏང་བྱས་ཏག་ཏག་བཟོ་ཡིན་ལབ་མཁན། འོ་དེ་འདྲ་གི་ཁྱབ་བསྒྲགས་ཧ་སང་གལ་ཆེ་བོ་ཞིག་ད་ལས་བྱས་རེད་བ། ད་སྤྱིར་བཏང་ཨ་རི་གི་དམག་བཏང་གི་ལབ་མཁན་དེ་མདང་དགོང་དུ་བའི་ཌེན་གྱིས་བཤད་རེད་དེ། ཡིན་ན་མཉམ་དུ་བཏང་གི་ལབ་མཁན་དེ་འདྲ་གི་ད་རྦད་དེ་གཞུང་འབྲེལ་གྱི་ཐོག་ནས་ཁྱབ་བསྒྲགས་དེ་འདྲ་གལ་ཆེ་མ་རེད་བ། ད་ད་ལྟའི་ཆ་ལ་ཁོ་གཉིས་གཉིས་ཆ་གཞུང་འབྲེལ་གྱི་ཐོག་ནས་འདི་ཁྱབ་བསྒྲགས་བྱས་རེད་བ། ཨ་ནི་དམིགས་བསལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་གིས་ད་ཏིག་ཙམ་བའི་ཌེན་ལ་ཕར་གང་ལྟར་བསླབ་བྱ་རྒྱག་མཁན་རུ་ཆགས་ཀྱི་རེད་བ། གང་ལྟར་ཨ་རིའི་སྲིད་འཛིན་བའི་ཌེན་དང་ཨ་ནི་ཨི་ཟི་རལ་སྲིད་བློན་དེ་གཉིས་མར་ད་ང་ཚོ་ཚགས་པར་རྒྱག་ས་གལ་ཆེ་བ་དང་ང་ཚོ་དེ་འདྲ་གི་གསར་ཁང་གལ་ཆེ་ལ་མར་འཐེན་ཅིག་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་ཡོད་སྐབས་སུ་ཨ་ནི་ཨི་ཟི་རལ་གྱི་དེ་འདྲ་དེ་གི་སྲིད་བློན་དེ་གིས་བའི་ཌེན་ལ་ལབ་ཀྱི་རེད་བ། ག་རེ་ལབ་ཀྱི་རེད་ཟེར་ན། ད་སྐད་ཆ་བཤད་བྱས་ཨི་རན་མཚམས་བཞག་ཐུབ་ཀྱི་མ་རེད་ལབ་རེད་བ། ཨ་ནི་གྲོས་མོལ་བྱས་བྱས་ཨི་རན་ལབ་མཁན་དེ་མཚམས་བཞག་ཐུབ་ཀྱི་མ་རེད། ཨ་རིའི་སྲིད་འཛིན་བའི་ཌེན་ལབ་ཀྱི་ཡོད་རེད་བ། གལ་ཆེ་ཤོས་དེ་ད་དམག་གི་སྡིགས་ར་སྤྲད་པ་ལབ་རེད་བ། ཨ་ནི་གཞི་ནས་ཨི་རན་ལབ་མཁན་དེ་མཚམས་བཞག་གི་ལབ་མཁན་དེ་འདྲའི་སྐད་ཆ་དེ་རྦད་དེ་མི་མང་མང་པོ་དཀྱིལ་ནས་ཨ་རི་ད་ལྟ་ཅིག་ཨི་ཟི་རལ་གྱི་སྲིད་བློན་དེ་གིས་བའི་ཌེན་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དེ་འདྲའི་གི་ད་གལ་ཆེ་བོ་ཞིག་ཕ་གི་ནང་ལ་བཞག་ཡ་ཅིག་དེ་འདྲའི་གི་ད་ཁྱབ་བསྒྲགས་གལ་ཆེ་བོ་བྱས་འདུག་རེད་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་ཕར་ཕྱོགས་དེ་ནི་ཨ་ནི་ཨི་རན་གྱི་ངོས་ནས་ད་དེ་རྩ་བ་ནས་སྒུར་གྱི་མ་རེད་བ། དམིགས་བསལ་ད་ལྟ་གི་ཨི་རན་གྱི་གཞུང་དེ་ད་ལྟ་དཔེ་མཁྲེགས་པོ་ཞེ་པོ་ཆགས་ཀྱི་རེད། ད་ང་ཚོ་ཏིག་ཙམ་ལྟ་བ་དཔེ་མཁྲེགས་པོ་ཡོད་རེད་བ། ད་ལྟ་ཨི་རན་གྱི་གཞུང་ད་ལྟ་ཨིམ་རན་རེ་ཨིས་ད་ལྟ་ཅིག་ཁོ་རང་ལབ་ཀྱི་རེད་བ། ཨ་ནི་ཁོ་ཡི་ཕར་ནས་ཚུར་རྦད་དེ་སྐད་ཆ་ད་ཡང་ཁོ་གཏམ་བཤད་བྱས་རེད་བ། གཏམ་བཤད་དེ་གང་ལྟར་ཕར་ཨ་རི་དང་ཨི་ཟི་རལ་བཀག་ཡ་ཆེད་དུ་དེ་འདྲ་ཅིག་བྱེད་ཀྱི་རེད་བ། དཔེ་ཞེ་པོ་ངར་ཅིག་བཤད་དེ་རེད་བ། ག་རེ་བཤད་འདུག་ལབ་ན། ཨ་ནི་ད་ལྟའི་ཆར་ཨ་རི་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ང་ཚོ་གི་ས་ཁུལ་ནང་ལ་ཏིག་གང་ལྟར་དཀའ་ངལ་ཤུགས་ཆེ་བོ་བཟོས། ཨ་ནི་ས་ཁུལ་བདེ་འཇགས་མེད་པ་བཟོ་ཡ་ན། ཨི་རན་གྱི་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ལབ་རེད་བ། ཨ་ནི་ཕར་ལས་སླ་པོ་བཞག་པ་མ་ཡིན་པ་ཕར་གང་ལྟར་ཏིག་ཕར་གོ་ལན་སྤྲད་དེ་ཨ་ནི་རྦད་དེ་དྲན་པ་མི་བརྗེད་པའི་འགྱོད་པ་སྐྱེ་ཡ་ཅིག་བཟོ་ཡིན་ལབ་དེ་འདྲ་གི་ད་གང་ལྟར་སྡིགས་ར་ཤུགས་ཆེ་བོ་ཞིག་ཨི་རན་གྱིས་སྤྲད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་བའི་ཌེན་གྱིས་ད་ལྟ་ཨི་ཟི་རལ་ལ་འགྲོ་བྱས་དེ་འདྲ་གི་ད་ཕ་གིའི་གྲོས་འཆར་གལ་ཆེ་བོ་ཨ་ནི་ཐག་གཅོད་གལ་ཆེ་བོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་མཉམ་དུ་ཨ་ནི་ཨ་རི་གི་སྲིད་འཛིན་བའི་ཌེན་ད་དེ་རིང་སའུ་ཏི་ཨ་རེ་བྷི་ཡ་ནང་སླེབས་ཀྱི་རེད་བ། ཨ་ནི་ད་སའུ་ཏི་ཨ་རེ་བྷི་ཡ་ནང་སླེབས་བྱས་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་དེ་འདྲ་དཔོན་རིགས་གལ་ཆེ་ཤོས་སའུ་ཏི་ཨ་རེ་བྷི་ཡ་གི་ད་ལྟ་རྒྱལ་སྲས་མོ་ཧམ་མད་བིན་སལ་མན་ཐུག་བྱས་ཨ་ནི་ཁོ་ཚོ་གྲོས་མོལ་ག་རེ་བྱས་སོང་། ཆ་རྐྱེན་ག་རེ་ག་རེ་ད་ག་རེ་ཟེར་དེ་ད་ཡང་ང་ཚོ་ཐག་གཅོད་གལ་ཆེ་ཤོས་ག་རེ་ག་རེ་བྱས་སོང་དེ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏིག་ཙམ་རིང་དྲགས་འདུག་རེད་བ། དེ་བྱས་ཨ་ནི་ཡང་སང་ཉིན་གནངས་ཉིན་དུ་དེ་འདྲ་ཡང་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱས། ཨ་ནི་ཚང་མ་གིས་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གྱིས།